ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། རྟག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། དེ་ལ་འདིར་གང་ཞིག་ཞུ་བར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། དེ་ལ་ཡང་ཚིགས་བཅད་ཀྱི་དབང་དུ་བཏང་ན། ཚིགས་བཅད་18་པ་ཡན་ཆད་གོང་དུ་ཞུས་གྲུབ་ནས། དེ་རིང་སྐབས་སུ་བབ་པ་ཚིགས་བཅད་19་པ། ས་བཅད་ཀྱི་དབང་དུ་བཏང་ན། སྦྱོར་བ་དང་དངོས་གཞི་དང་རྗེས་གསུམ་ཡོད་པའི་ནང་ནས་དངོས་གཞི། ད་དངོས་གཞི་དེ་ལ་ཡང་བཟང་པོ་སྤྱོད་པའི་རབ་དབྱེ་16་ཡོད་པའི་ནང་ནས། ད་ལྟ་སྐབས་སུ་བབ་པ། ད་བཟང་པོ་སྤྱོད་པའི་གི་རབ་དབྱེ་16་གི་ནང་ནས། རབ་དབྱེ་གཉིས་པ་དེ། གཉིས་པ་དེ་ལ་ཡང་བྱང་ཆུབ་ཀྱི་སེམས་མི་བརྗེད་པའི་སྒོ་ནས་སྨོན་པ། དེ་ལ་ཡང་བྱང་ཆུབ་ཀྱི་སེམས་མི་བརྗེད་པའི་རྒྱུ་བཞི་དང་མི་མཐུན་པའི་ཕྱོགས་སྤང་བ་བཅས་ས་བཅད་ལྔ་ཡོད་པའི་ནང་ནས། བྱང་ཆུབ་ཀྱི་སེམས་མི་བརྗེད་པའི་རྒྱུ་གསུམ་པ་ཡན་ཆད་གོང་དུ་ཞུས་གྲུབ་ནས། དེ་རིང་སྐབས་སུ་བབ་པ་བྱང་ཆུབ་སེམས་མི་བརྗེད་པའི་རྒྱུ་བཞི་པ་དེ་དང་། ཨ་ནི་ས་བཅད་ལྔ་པ་མི་མཐུན་པའི་ཕྱོགས་སྤང་བ་བསྟན་པ་ཟེར་འདི་རྣམ་པ་གཉིས་དེ་མར་ཞུ་ཡ་ཡིན། ད་དང་པོ་དེ་ལ་བྱང་ཆུབ་ཀྱི་སེམས་མི་བརྗེད་པའི་རྒྱུ་བཞི་པ་དེ་ལ་ཚིག་རྐང་གཉིས་རང་བཞུགས་བསྡད་ཡོད་རེད། བདེ་ཞིང་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། ཟེར། ད་དེ་ཚིག་རྐང་གཉིས། ཚིག་རྐང་གཉིས་དེ་ག་རེ་ཟེར་ན། བྱང་ཆུབ་སེམས་མི་བརྗེད་པའི་རྒྱུ་བཞི་པ་དེ་ཡིན། ད་ཚིག་རྐང་གཉིས་པོ་དེ་མར་རེ་རེ་བཞིན་དུ་འགྲེལ་བཤད་ཞུས་པ་ཡིན་ན། དང་པོ་དེ་ལ་བདེ་ཞིང་། ད་དེ་བདེ་ཟེར་དེ། ད་དེ་དོན་དག་དེ་ངེས་པར་དུ་ཡག་པོ་མཁྱེན་དགོས། ད་ཞིང་ཟེར་དེ་ཚིག་ཕྲད་རེད། ཁོ་མཚམས་སྦྱོར། ཚིག་མཚམས་སྦྱོར་ཡ་གི་ཚིག་ཕྲད་ཙམ་ཅིག་རེད་མ་གཏོགས། དེ་ལ་དམིགས་བསལ་གྱི་གོ་བ་འདྲ་བོ་དམིགས་བསལ་གང་ཡང་ཡོད་མ་རེད། ད་དང་པོ་དེ་ལ་ག་རེ་བདེ་ཟེར། བདེ་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། བདེ་བ་ཟེར། བདེ་བ། བཤེས་སྤྲིང་ནང་ལ་ཡང་འདི་ཚིག་དེ་ཡོད་རེད་བ། འོ་དེ་བདེ་བ་ཟེར་དགོས། འོ་ན་ད་བདེ་བ་ཟེར་དེ་ཨ་ནི་ག་བ་ལ་གོ་དགོས་རེད་ཟེར་དུས་སྐབས་སུ། མགོན་པོ་ཀླུ་སྒྲུབ་ལ་སོགས་པ་ཁོང་རྣམ་པ་ཆ་ཚང་གིས་ཡང་བདེ་བ་ཟེར་ཡ་དེ། རྒྱུད་འཇམ་པ་ཅིག་ལ་གོ་དགོས་རེད་གསུངས། ད་མགོན་པོ་ཀླུ་སྒྲུབ་ཀྱིས་བདེ་བ་ནི་སེམས་རྒྱུད། དགོངས་དག་མགོན་པོ་ཀླུ་སྒྲུབ་ག་རེ་གསུངས་འདུག་བདེ་བ་ནི་རྒྱུད་འཇམ་པའོ་གསུངས་རེད། སེམས་རྒྱུད་འཇམ་པོ་ཅིག་ལ་བདེ་བ་ཟེར་དགོས་རེད། སློབ་དཔོན་ཕྱོགས་གླང་ག་རེ་གསུངས་འདུག་བདེ་བ་ནི་སེམས་རྒྱུད་མཉེན་པའོ་ཟེར། སེམས་རྒྱུད་དཔེ་མཉེན་པོ་ཅིག་ལ་གོ་དགོས་རེད་གསུངས། སློབ་དཔོན་དབྱིག་གཉེན་གྱིས་བདེ་བ་ནི་མཉེན་པ་དང་ཞི་བའོ་གསུངས། སེམས་པ་དཔེ་མཉེན་པོ་དང་སེམས་པ་དཔེ་ཞི་བ་ཅིག་ལ། སློབ་དཔོན་རྒྱན་བཟང་པོས་བདེ་བ་ནི་རྒྱུད་མཉེན་པའོ་ཟེར། གཅིག་པ་གསུངས་རེད། སློབ་དཔོན་ཤཱཀྱའི་སེང་གེ་གིས་བདེ་བ་ནི་སེམས་ཅན་ཐམས་ཅད་ལ་མཆོག་ཏུ་བྱམས་པའི་རང་བཞིན་ཅན་ནོ། སེམས་ཅན་ཐམས་ཅད་ལ་བྱམས་པའི་གི་སེམས་ཅིག་ལ་བདེ་བ་ཟེར་གྱི་རེད་གསུངས། འོ་འདུག་བྱས་ན་ད། སློབ་དཔོན་ཡེ་ཤེས་སྡེ་ཡི་དབང་དུ་བཏང་ན། བདེ་བ་ནི་སེམས་ཅན་རྣམས་ལ་སེམས་མཉེན་པ་སྟེ། སྙིང་རྗེ་ཞིང་འགྲོགས་ན་བདེ་བའོ་གསུངས། འོ་འདུག་བྱས་ནས་ད་ཚང་མ་གི་དོན་དག་གཅིག་པ་བྱས་ནས། བདེ་བ་ཟེར་ཡ་དེ་ད་མགོན་པོ་ཀླུ་སྒྲུབ་ཀྱི་ཚིག་གི་དབང་དུ་བཏང་ན། རྒྱུད་འཇམ་པ་ཅིག་ལ་གོ་དགོས་རེད། འོ་འདུག་བྱས་ནས་རྒྱུད་འཇམ་པ། རྒྱུད་ཟེར་ན་སེམས་རྒྱུད་རེད་བ། སོ་སོ་གི་སེམས་དེ། ཨ་ནི་སེམས་དེ་དཔེ་འཇམ་པོ་ཡོད་པ་ཅིག་ལ་བདེ་བ་ཟེར་དགོས་རེད། ཨ་ནི་དེ་ག་ནང་བཞིན་སློབ་དཔོན། ད་ལྟ་གོང་དུ། སློབ་དཔོན་ཕྱོགས་གླང་དང་། སློབ་དཔོན་དབྱིག་གཉེན། སློབ་དཔོན་རྒྱན་བཟང་པོ་ཁོང་རྣམ་པའི་གི་དབང་དུ་བཏང་ན། ཨ་ནི་རྒྱུད་མཉེན་པ་ཅིག་ལ་གོ་དགོས་རེད། བདེ་བ་ཟེར་དུས་རྒྱུད་མཉེན་པ། མཉེན་ཟེར་དུས་མ་འོ་གཉའ་འགྲེང་པོ་མཉེན་ན་མཉེན། གཟུགས་པོ་དཔེ་མཉེན་པོ་འདུག་ཟེར་གྱི་འདུག་བ། འོ་འདུག་བྱས་ནས་ད། བདེ་ཟེར་དང་པོ་དེ་སྨོན་ལམ་མ་བརྒྱབ་སྔོན་ལ་དེ་དོན་དག་དེ་ངེས་པར་དུ་མཁྱེན་དགོས་རེད་བ། འོ། ད་བདེ་བ་ཟེར་དུས་རྒྱུད་འཇམ་པ། སོ་སོ་གི་སེམས་རྒྱུད་དེ་འཇམ་པ་ཅིག་དང་། ཡང་ན་སོ་སོ་གི་སེམས་རྒྱུད་དེ་མཉེན་པ་ཅིག་ལ་གོ་དགོས་ཀྱི་རེད་གསུངས་རེད། ད་སེམས་རྒྱུད་འཇམ་པ་ཟེར་དུས་སེམས་པ་དཔེ་འཇམ་པོ། ད་སེམས་རྒྱུད་འཇམ་པ་གི་ལྡོག་ཕྱོགས་དེ་ག་རེ་ཟེར་ན་རྩུབ་པ་རེད་བ། སེམས་རྒྱུད་རྩུབ་པ། འོ། རྩུབ་པའི་ལྡོག་ཕྱོགས་འཇམ་པ་ཟེར། ད་རྒྱུད་རྩུབ་པའི་ལྡོག་ཕྱོགས་རྒྱུད་འཇམ་པ་ཟེར། འོ་འདུག་བྱས་ནས་གོ་དགོས་རེད། དེ་ག་ནང་བཞིན་ད་རྒྱུད་མཉེན་པ་ཟེར་དུས་རྒྱུད་མཉེན་པའི་གི་ལྡོག་ཕྱོགས་དེ་ག་རེ་ཟེར་ན། རྒྱུད་གྱོང་པོ། འོ། སེམས་རྒྱུད་གྱོང་པོ་ཟེར་ནས། མི་དེ་དཔེ་སེམས་རྒྱུད་གྱོང་པོ་འདུག་ཟེར་གྱི་འདུག་བ། ཡང་ན་སེམས་རྒྱུད་མཁྲེགས་པོ། མི་དེ་སེམས་དཔེ་མཁྲེགས་པོ་མཁྲེགས་པོ་ཞེ་པོ་ཅིག་འདུག་ཟེར་གྱི་འདུག་སེམས་པ་མཁྲེགས་པོ་ཞེ་པོ་ཅིག་འདུག་ཟེར་གྱི་འདུག་བ། འོ་དེ་མཁྲེགས་པོ། རྒྱུད་མཁྲེགས་པོ། འོ་དེ་འདྲས་ལ་གོ་དགོས་རེད་ཟེར། འོ་འདུག་བྱས་ནས། འོ་ད་དེ། བདེ་ཞིང་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར་ཟེར་དུས། ད་བདེ་ཟེར་དུས་སོ་སོ་རང་ཉིད་ཀྱི་སེམས་པ་དེ། སོ་སོ་རང་ཉིད་ཀྱི་རྒྱུད་དེ། སེམས་རྒྱུད་དེ། ག་འདྲའི་འདྲ་བོ་ཅིག་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་ཟེར་ན། སོ་སོ་རང་ཉིད་ཀྱི་སེམས་རྒྱུད་དེ་བདེ་བ་ཅིག་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད། ད་བདེ་བ་ཟེར་དུས་སོ་སོ་རང་ཉིད་ཀྱི་སེམས་རྒྱུད་དེ་འཇམ་པོ་ཅིག་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད། ད་འདི་གི་ལྡོག་ཕྱོགས་དེ་ག་རེ་གོ་བ་ལེན་དགོས་རེད། སོ་སོ་གི་སེམས་རྒྱུད་དེ་རྩུབ་པོ་ཅིག་མ་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་ད། དེ་དུས་དེ་ག་ནང་བཞིན་བྱས་ནས་སོ་སོ་གི་སེམས་རྒྱུད་དེ་དུས་དང་རྣམ་པ་ཀུན་ཏུ་དཔེ་མཉེན་པོ་ཅིག་ཡོང་བ་ཤོག་དེ་གི་ལྡོག་ཕྱོགས་ག་རེ། སོ་སོ་གི་རྒྱུད་དེ་གྱོང་པོ་ཅིག་མ་ཆགས་པ་ཤོག་ཟེར་ནས། ད་གལ་སྲིད་སོ་སོ་གི་རྒྱུད་དེ་སེམས་པ་གྱོང་པོ། ང་རང་ཚོ་ཚང་མ་སེམས་པ་དཔེ་གྱོང་པོ་ཡོད་རེད་བ། མཁྲེགས་པོ་ཡོད་རེད་བ། དེ་སེམས་པ་དང་གྱོང་པོ་དང་མཁྲེགས་པོ་དེ་དམ་པའི་གི་ཆོས་ཉམས་ལེན་བྱས་ནས་དཔེ་མཉེན་པོ་ཅིག་ཆགས་པ་ཤོག་ཟེར། དེ་ག་ནང་བཞིན་སོ་སོ་གི་སེམས་པ་དཔེ་རྩུབ་པོ་ཡོད་པ་དེ་དམ་པའི་ཆོས་ཉམས་ལེན་བྱས་ནས་སེམས་པ་དེ་དཔེ་འཇམ་པོ་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱབ་པ་ལ་ག་ལབ་རེད། བདེ་ཞིང་བདེ། བདེ་བ་ཡོང་བ་ཤོག་ཟེར། བདེ་གྱུར་ཅིག་ཟེར། ད་ཁ་སང་གོང་དུ་ཡང་ནས་ཡང་དུ་ཞུ་ཡ་དེ་གྱུར་ཅིག་ཟེར་ཡ་དེ་ཆ་ཚང་ལ་ཡ་སྦྱར་དགོས་རེད་བ། སྨོན་ལམ་གྱི་ངོ་བོ་ཟེར་དུས། སོ་སོ་གི་སེམས་པ་དེ་དད་པར་གྱུར་ཅིག་དད་པར་གྱུར་ཅིག་འཇམ་པར་གྱུར་ཅིག་ཟེར་ནས། འཇམ་པོ་ཡོང་བ་ཤོག་འཇམ་པར་གྱུར་ཅིག་ཟེར་ནས། འོ་ད་དེ་འགྱུར་བ་དེ་ཤོག་ཟེར་ཞིག་འདུག་བ། དེ་ཤོག་དང་གྱུར་ཟེར་དེ་གཉིས་ཀ་ལ་ད་ཤོག་གི་དབང་དུ་བཏང་ན་སོ་སོ་གི་སེམས་པ་དེ་དཔེ་འཇམ་པོ་ཡོང་བར་ཤོག་ཟེར་ནས། བྱང་བར་ཤོག་ཟེར་ནས་འཇམ་པོ་ཡོང་བར་ཤོག་སོ་སོ་གི་སེམས་པ་དེ་དཔེ་མཉེན་པོ་ཡོང་བར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས་རེད། གལ་སོང་འདི་ག་ལ་གོ་རེད། དེ་བཞིན་ད་སོ་སོ་གི་སེམས་པ་དེ་དལ་པོ་ཡོང་ཡ་ཆེད་དུ་སྨོན་ལམ་རྒྱག་རོགས། འདི་དེ་ཟེར་དེ་རེད། ད་ཡང་དལ་པོ་སྐྱིད་པོ་གི་དལ་པོ་དེ་མ་རེད། དེ་ཟེར་དུས་སོ་སོ་གི་སེམས་རྒྱུད་དེ་འཇམ་པོ་ཡོང་ཡ་ཆེད་དུ་སྨོན་ལམ་རྒྱག་པ་དང་སེམས་རྒྱུད་དེ་མཉེན་པོ་ཡོང་ཡ་ཆེད་དུ་སྨོན་ལམ་རྒྱག་པ་ཡིན་ཟེར། འོ་དེ་དེ་ག་སོ་དེ་བཞིན་ལབ་དུས་ལམ་སང་ཁོ་རང་བསམ་བློ་དེ་འདྲས་བྱེད། སོ་སོ་གི་སེམས་པ་དེ་རྩུབ་པོ་མ་ཡིན་པ་བྱེད། སེམས་པ་དཔེ་འཇམ་པོ་ཡོང་བ་ཤོག་སོ་སོའི་སེམས་པ་དེ་གྱོང་པོ་མ་ཡིན་པ་བྱེད། མཁྲེགས་པོ་མ་ཡིན་པ་བྱེད། སེམས་པ་དེ་དཔེ་མཉེན་པོ་ཞི་བོ། བྱམས་སེམས་རང་བཞིན་ཅན་ཡོང་བ་ཤོག་ཆགས་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད། དེ་ལྟར་དུ་གྱུར་ཅིག་ཟེར་ནས་སྨོན་ལམ་རྒྱག་དགོས་རེད། ད་དེ་སྨོན་ལམ་དེ་ཡང་སྨོན་ལམ་གྱི་རྒྱལ་པོ་སྨོན་ལམ་ཁྱད་པར་དུ་འཕགས་པ་ཞིག་ཆགས་བསྡད་ཀྱི་འདུག་བ། ང་རང་ཚོ་སོ་སོ་རང་ཉིད་ལ་ཡིན་ན་ཡང་མ་སྐྱིད་པ་མ་བདེ་བ་ཡོང་ཡ་ཚང་མ་ཡང་ག་རེ་ལ་བརྟེན་ནས་ཡོང་གི་རེད། སེམས་པ་དེ་རྩུབ་པོ་བྱས་ནས། སེམས་པ་དེ་འཇམ་པོ་མེད་པ་བྱས། སེམས་པ་དེ་རྩུབ་པོ་བྱས་ནས་མ་སྐྱིད་པ་དང་མ་བདེ་བ་ཚང་མ་ཡོང་གི་ཡོད་རེད་བ། སོ་སོ་རང་ཉིད་ལ་མ་སྐྱིད་པ་དེ་སོ་སོ་གི་སེམས་རྒྱུད་དེ་གྱོང་པོ་བྱས་མཁྲེགས་པོ་བྱས་བྱས་ཡོང་དུས་ཨ་ནི་སོ་སོ་མ་སྐྱིད་པ་དང་མ་བདེ་བ་ཚང་མ་ཡོང་གི་འདུག་བ། སོ་སོ་གི་སེམས་པ་དེ་འཇམ་པོ་ཅིག་དང་སེམས་པ་དེ་དཔེ་མཉེན་པོ་ཅིག་ཞི་བ་ཅིག་ཡོད་པ་ཡིན་ན་སོ་སོ་རང་ཉིད་ལ་ཡིན་ན་ཡང་བདེ་བ་དང་སྐྱིད་པ་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་ང་རང་ཚོ་རང་དང་གཞན་སྤྱི་དང་སྒེར། གནས་སྐབས་དང་མཐར་ཐུག་ག་འདྲས་ཀྱི་དབང་དུ་བཏང་ན་ཡང་འཇིག་རྟེན་འདིའི་ནང་ལ་རྙོག་དྲ་ཚང་མ་ག་བ་ནས་སླེབས་ཀྱི་རེད། སེམས་རྒྱུད་དེ་འཇམ་པོ་མེད་ནས། སེམས་རྒྱུད་དེ་མཉེན་པོ་མེད་ནས། སེམས་རྒྱུད་དེ་དཔེ་རྩུབ་དྲགས། སེམས་རྒྱུད་དེ་དཔེ་གྱོང་པོ་ཆགས། རྩུབ་པོ་ཆགས། དེ་འདྲས་བྱས་ཡོང་དུས་དེ་རང་གཞན་སྤྱི་སྒེར་ཚང་མ་གི་རྙོག་དྲ་དེ་དེ་ནས་ལངས་དགོས་རེད་བ། དེ་ཡིན་པ་སོང་ཙང་དེ་གནད་འགག་དེ་དེ་འདྲས་ཐུག་གི་འདུག་བ། གནད་འགག་ཆགས་བསྡད་ཀྱི་འདུག་བ། སེམས་པ་འཇམ་པོ་ཡོང་ཡ་དེ། སེམས་པ་འཇམ་པོ་ཡོད་དགོས་ཡ་དང་སེམས་པ་དེ་མཉེན་པོ་ཡོད་དགོས་ཡ་དེ་གནད་འགག་ཆགས་བསྡད་ཀྱི་འདུག་བ། དེ་ཡིན་པ་སོང་ཙང་ད་དེའི་ཆེད་དུ་སྨོན་ལམ་རྒྱག་དགོས་རེད་གསུངས་ནས། ཨ་ནི་སོ་སོ་གི་སེམས་པ་དེ་དཔེ་འཇམ་པོ་ཅིག་དང་སེམས་པ་དེ་མཉེན་པོ་ཅིག་ཡོད་སོང་བ་ཡིན་ན་རང་གཞན་དང་སྤྱི་སྒེར་གནས་སྐབས་དང་མཐར་ཐུག་གི་རྙོག་དྲ་ཚང་མ་རང་བཞིན་གྱིས་ཞི་འགྲོ་གི་རེད། རང་བཞིན་གྱིས་སེལ་འགྲོ་གི་འདུག་བ། དེ་ཡིན་དུས་ཙང་ནས་ད་དེའི་ཆེད་དུ་སྨོན་ལམ་རྒྱག་དགོས་དེ་ད་ང་རང་ཚོ་སྨོན་ལམ་ནང་ནས་སྨོན་ལམ་རྒྱལ་པོ་འདྲ་བོ་ཅིག་རང་བཞིན་ཁོ་རང་གིས་ཆགས་འགྲོ་གི་ཡོད་རེད། འོ་འདུག་བྱས་ནས་ད་དེ་ང་ད་ལྟ་ཚིག་སློབ་དཔོན་རྣམ་པ་གི་ཚིག་རང་གི་ཐོག་ནས་དཔེ་གོ་བདེ་བོ་བྱས་ནས་སྟབས་བདེ་བོ་བྱས་ནས་ང་ཚོ་ཡོངས་གྲགས་སྐད་ཆ་བཤད་དགོས་རེད་བ། ད་ང་རང་ཚོ་དམ་པའི་ཆོས་ཁོ་རང་རང་གི་ཆོས་སྐད་ཟེར་ན་ཡང་འདྲ། ཆོས་ཚིག་གི་ཐོག་ནས་བཤད་ན་ད་དེ་ཟེར་དེ་ག་རེ་ལ་གོ་རེད་ཟེར་ན་སེམས་རྒྱུད་དུལ་བ་ཅིག་ལ་གོ་དགོས་རེད། རང་གི་སེམས་ནི་ཡོངས་སུ་དུལ། དེ་ནི་སངས་རྒྱས་བསྟན་པ་ཡིན་ཟེར་གྱི་འདུག་བ། སོ་སོ་གི་སེམས་པ་དེ་བཏུལ་ནས་འདུལ་ནས་ཨ་ནི་སེམས་པ་དེ་ཞི་ཞིང་དུལ་བ་ཆགས་ཟེར་བ་ཅིག་ཡོད་རེད་བ། སེམས་པ་དེ་ཐུལ་འགྲོ་ཡ་ཅིག་ཡོད་རེད་བ། དེ་འདྲས་ཅིག་ལ་ག་རེ་ལབ་དགོས་རེད། སེམས་ཞི་ཞིང་དུལ་བ་དེ་ལ་དད་པ་ཟེར་བ་རེད། དེ་ཚོ་ངའི་སེམས་འདི་ཞི་ཞིང་དུལ་བ་ཅིག་ཡོང་བ་ཤོག་ཟེར་ནས་འོ་དེ་འདྲས་ཅིག་སྨོན་ལམ་རྒྱག་དགོས་རེད། འདི་དད་པ་ཟེར་དུས་དེ་ཟེར་དུས་ངའི་སེམས་འདི་ཞི་ཞིང་དུལ་བ་ཅིག་ཏུ་གྱུར་ཅིག་ཟེར་ནས་སྨོན་ལམ་བརྒྱབ། ངའི་སེམས་པ་འདི་ཞི་ཞིང་དུལ་བ་ཅིག་ཡོང་བ་ཤོག་ཟེར་ནས་སྨོན་ལམ་བརྒྱབ་པ་དེ་ལ་ད་འདི་གོ་དགོས་རེད་གསུངས་ནས། ད་སེམས་ད་མདོར་ན་སེམས་རྒྱུད་འཇམ་པོ་ཟེར་ན་འདྲ། སེམས་རྒྱུད་མཉེན་པོ་ཟེར་ན་འདྲ། དོན་དག་ལ་ག་རེ་གོ་དགོས་རེད། སེམས་པ་འདི་ཞི་ཞིང་དུལ་བ་ཅིག་རེད་བ། སོ་སོའི་སེམས་པ་འདི་དཔེ་ཞི་ཞིང་དུལ་བ་ཅིག་ཡོད་པ་ཡིན་ན་འདི་ལ་སེམས་པ་འཇམ་པོ་ཟེར། རྒྱུད་འཇམ་པོ་ཟེར་དགོས་རེད་བ། དེ་ག་ནང་བཞིན་སོ་སོ་གི་སེམས་པ་འདི་ཞི་ཞིང་དུལ་བ་ཅིག་རྒྱུད་འདི་ཞི་ཞིང་དུལ་བ་ཅིག་ཡོད་ན་རྒྱུད་འདི་ལ་མཉེན་པོ་ཟེར་དགོས་རེད་བ། སོ་སོ་གི་སེམས་པ་དེ་ཞི་ཞིང་དུལ་བ་ཅིག་མེད་སོང་བ་ཡིན་ན་དེ་རྒྱུད་དེ་རྩུབ་པོ་རང་བཞིན་གྱིས་ཆགས་འགྲོ་གི་རེད་བ། སོ་སོ་གི་སེམས་པ་དེ་ཞི་ཞིང་དུལ་བ་ཅིག་མེད་ན་རྒྱུད་དེ་རང་བཞིན་གྱིས་གྱོང་པོ་ཆགས་འགྲོ་གི་རེད། རང་བཞིན་གྱིས་མཁྲེགས་པོ་ཆགས་འགྲོ་གི་རེད་བ། ཨོ་དེ་ཙ་ནས་གནད་འགག་ཆགས་འདུག་དེ་ཡིན་དུས་རྒྱུད་འཇམ་པོ་ཟེར་ཡ་དང་རྒྱུད་འཇམ་པོ་ཟེར་ཡ་དང་རྒྱུད་མཉེན་པོ་ཟེར་ཡ་དང་ཨ་ནི་རྒྱུད་ཞི་ཞིང་དུལ་བ་ཟེར་ཡ་དོན་དག་གཅིག་པ་གཅིག་རྐྱང་རེད། འོ་དེ་འདྲ་ཞིག་ད་གོ་བ་དེ་གནད་འགག་དེ་མཁྱེན་པ་བྱས་ནས་སྨོན་ལམ་རྒྱག་དགོས་རེད་བ། དེ་དུས་དེ་བཞིན་ཟེར་ད་དེ་སྨོན་ལམ་གཅིག་རེད་ད། ད་དེ་ནང་ལ་སྨོན་ལམ་གསུམ་ཡོད་རེད། ད་སྨོན་ལམ་གསུམ་གྱི་ནང་ནས་སྨོན་ལམ་དང་པོ་དེ་བྱས། ཨ་ནི་དེའི་རྗེས་སུ། ཕ་རོལ་ཕྱིན་ལ་རབ་བརྩོན་ཏེ་ཟེར། ད་འདི་ཤིང་འདི་ད་ཁོ་ཚིག་ཕྲད་ཙམ་ཅིག་རེད་བ། ཕ་རོལ་ཕྱིན་ལ་རབ་བརྩོན་ཟེར། ད་འདི་ཡང་སྨོན་ལམ་གཉིས་པ་དེ་རེད་ད། ད་སོ་སོ་གི་སེམས་པ་དེ་ཞི་ཞིང་དུལ་བ། འཇམ་པོ་མཉེན་པོ་དེ་འདྲའི་ཆགས་པ་ཅིག་སྨོན་ལམ་བརྒྱབ་ནས་ཨ་ནི་སྤྱོད་པ་དེ་ག་རེ་ལ་སློབ་དགོས་རེད་ཟེར་ན། ཕ་རོལ་ཏུ་ཕྱིན་པ་དྲུག་ལ་ཡང་ན་ཕ་རོལ་ཏུ་ཕྱིན་པ་10་ལ་རབ་ཏུ་བརྩོན་ཏེ་རབ་ཏུ་བརྩོན་པར་གྱུར་ཅིག་ཟེར་ནས་སྨོན་ལམ་བརྒྱབ། བརྩོན་ཐུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས་ནས། ད་སྦྱིན་པའི་གི་ཕར་ཕྱིན། ཕ་རོལ་ཏུ་ཕྱིན་པ་ཟེར་དུས་སྦྱིན་པའི་གི་ཕར་ཕྱིན། ཚུལ་ཁྲིམས་ཀྱི་ཕར་ཕྱིན། བཟོད་པའི་ཕར་ཕྱིན། བརྩོན་འགྲུས་ཕར་ཕྱིན། བསམ་གཏན་ཕར་ཕྱིན། ཤེས་རབ་ཀྱི་ཕར་ཕྱིན་ཟེར་ཕར་ཕྱིན་དྲུག་ཐམ་པ་ཡོད་རེད་བ། དེ་ཡིན་དུས་ཙང་ནི་ཕ་རོལ་ཏུ་ཕྱིན་པ་དྲུག་དེ་ལ་དཔེར་ན་སྦྱིན་པ་གཏོང་བ་ལ་སོ་སོ་རང་ཉིད་ཀྱིས་རབ་ཏུ་བརྩོན་པར་ཤོག་ཚུལ་ཁྲིམས་སྲུང་བ་ལ་རབ་ཏུ་བརྩོན་པར་ཤོག་བཟོད་པ་སྒོམ་པ་ལ་རབ་ཏུ་བརྩོན་པར་ཤོག་བསམ་གཏན་ལ་སྙོམས་པར་འཇོག་པ་ལ་རབ་ཏུ་བརྩོན་པར་ཤོག་ཨ་ནི་ཤེས་རབ་ཀྱི་ཆོས་རབ་ཏུ་རྣམ་པར་དཔྱོད་པའི་ཤེས་རབ་ཀྱི་ཐོག་ནས་གནས་ལུགས་ལ་དཔྱོད་པ་ལ་རབ་ཏུ་བརྩོན་པར་ཤོག་ཟེར་ནས། ཨོ་བརྩོན་འགྲུས་བྱེད་པར་ཤོག་འབད་བརྩོན་བྱེད་པར་ཤོག་ཟེར་ནས་ཨོ་སྨོན་ལམ་རྒྱག་དགོས་རེད་ཟེར། ཕ་རོལ་ཕྱིན་པ་ལ་བརྩོན་པའི་ཆེད་དུ་སྨོན་ལམ་བརྒྱབ་པ་ཡིན་ཟེར། ཨོ་འདུག་བྱས་ནས་གོ་དགོས་རེད་ད། ད་དེ་བརྩོན་པ་ཟེར་དུས་བརྩོན་གང་དགེ་ལ་སྤྲོ་བའོ་ཟེར། ད་དགེ་བ་ལ་སྤྲོ་བ་ཅིག་ལ་བརྩོན་འགྲུས་ཟེར་བརྩོན་པ་ཟེར་དགོས་རེད་བ། ཨོ་དེ་འདྲའི་གི་དབང་དུ་བཏང་ན་ཡང་ཕ་རོལ་ཏུ་ཕྱིན་པ་དྲུག་ལ་ང་རབ་ཏུ་སྤྲོ་བ་ཡོད་པ་ཅིག་ཡོང་བ་ཤོག་ཟེར་ནས་སྨོན་ལམ་བརྒྱབ་ནས། སྤྲོ་བ་ཡོང་བ་ཅིག་སྤྲོ་བ་ཡོང་བ་གཅིག་པོ་ཅིག་མ་བཞག་ནས་སྦྱོར་བ་ལག་ལེན་གྱི་ཐོག་ནས་ཡིན་ན་ཡང་ཕ་རོལ་ཏུ་ཕྱིན་པ་དེ་ལ་འབད་བརྩོན་བྱས་ནས་ཤུགས་བརྒྱབ་ནས་ཨོ་དེ་འདྲ་ཅིག་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས་རེད། ད་དེ་ལ་མགོན་པོ་ཀླུ་སྒྲུབ་ལ་སོགས་ཁོང་རྣམ་པ་གིས་ད་དུང་ག་རེ་གསུང་དགོས་རེད་ཟེར་ན། ནི་དེའི་སྐབས་སུ་མི་སྐྱོ་བ་ཟེར་རེད། ཕ་རོལ་ཏུ་ཕྱིན་པའི་གི་ཉམས་ལེན་དེ་ལ་བརྩོན་ཡོང་དུས་སྦྱིན་པ་གཏོང་བ་ཚུལ་ཁྲིམས་སྲུང་བ་བཟོད་པ་སྒོམ་པ་ལ་སོགས་པའི་སྒོ་ནས་ཉམས་ལེན་བྱས་ནས་སེམས་ཅན་གྱི་དོན་སྒྲུབ་ཡོང་དུས་ཨ་ནི་ཡང་སྐབས་འགའ་རེ་ལ་ད། འདྲ་མི་འདྲ་ཡིན་དུས་ཙང་ནས་སོ་སོ་རང་ཉིད་ཀྱི་སེམས་པ་དེ་དཔའ་ཞུམ་ནས། སེམས་པ་དེ་སྐྱོ་བ་སྐྱེ་བ་ལ་སོགས་པ་དེ་འདྲ་ཡོང་སྲིད་ཀྱི་རེད་གསུངས། ཨོ་དེ་འདྲའི་མ་ཡོང་ཡ་ཆེད་དུ་ཕ་རོལ་ཏུ་ཕྱིན་པ་ལ་བརྩོན་ནས་གཞན་དོན་སྒྲུབ་པ་ལ་སོགས་པ་བྱེད་ཡོང་དུས་སོ་སོ་རང་ཉིད་ཀྱི་སེམས་པ་དེ་སྒྱིད་ལུག་པ་དང་དཔའ་ཞུམ་པ་ལ་སོགས་སྐྱོ་བ་སྐྱེ་བ་ལ་སོགས་པ་དེ་འདྲའི་མ་བྱུང་བ་ཤོག་ཟེར་ནས་དེ་ཡང་གོ་དགོས་རེད་གསུངས། དེ་འདྲའི་གི་སེམས་པ་སྐྱོ་སེམས་པ་དཔའ་ཞུམ་དེ་ནས་ད་ངས་བྱེད་ཐུབ་ས་མ་རེད། ངས་ཕར་ཕྱིན་ལ་སློབ་ཐུབ་ས་མ་རེད་བསམ་པ་འདྲ། ངས་གཞན་དོན་སྒྲུབ་ཐུབ་ས་མ་རེད་བསམ་པ་འདྲ། དེ་འདྲའི་གི་ཡིད་ཞུམ་པ་ལ་སོགས་པ་དེ་འདྲའི་མ་ཡོང་ཞིང་ད་དུང་ཡང་སྤྲོ་བ་རབ་ཏུ་སྐྱེས་ནས་ད་དུང་ཡང་བརྩོན་འགྲུས་ཀྱི་ཤུགས་དྲག་པོ་སྐྱེས་ནས་ངས་ཕར་ཕྱིན་དྲུག་ལ་བསླབས་ནས་དེའི་ཐོག་ནས་སེམས་ཅན་གྱི་དོན་སྒྲུབ་པ་ལ་སོགས་པ་དེ་འདྲའི་ཡོང་བ་ཤོག་ཟེར་ནས་འོ་དེ་གི་དོན་དག་དེ་གོ་དགོས་རེད་གསུངས་རེད། འོ་དེ་ཕ་རོལ་ཕྱིན་ལ་རབ་བརྩོན་ཏེ་ཟེར། ད་དོན་དག་མ་གོ་གལ་མི་འདུག་བ། འོ་དེ་སྨོན་ལམ་གཉིས་པ་དེ་བྱས། ད་སྨོན་ལམ་གསུམ་པ་དེ་ག་རེ་ཟེར་ན་བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར་ཟེར། སྨོན་ལམ་གསུམ་པ་དེ་རེད་ད། ད་བྱང་ཆུབ་ཀྱི་སེམས་ཟེར་ན་ད་འགྲེལ་བཤད་རྒྱབ་དགོས་ཡ་ཁོ་རང་ཡོད་མ་རེད་བ། ད་དེང་སང་དུས་ཚོད་ལ་བྱང་ཆུབ་ཀྱི་སེམས་ཟེར་མགོ་མ་ཚོས་སུ་གཅིག་ཡོད་མ་རེད། ད་བྱང་ཆུབ་སེམས་མགོ་ཚོས་ཀྱི་རེད། དེ་ལྟ་བུའི་གི་བྱང་ཆུབ་ཀྱི་སེམས་ད་དེ་ལ་ཡང་ང་རང་ཚོ་གི་སྤྱོད་འཇུག་གི་དབང་དུ་བཏང་ན་བདག་གཞན་མཉམ་པའི་གི་བྱང་ཆུབ་ཀྱི་སེམས། བདག་གཞན་བརྗེ་བའི་གི་བྱང་ཆུབ་ཀྱི་སེམས། དེའི་སྒང་ལ་ཀུན་བཟང་བླ་མའི་ཞལ་ལུང་གི་ད་དུང་གཅིག་བསྣན་པ་ཡིན་ན་བདག་ལས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ནས་བྱང་ཆུབ་སེམས་གཉིས་གསུམ་ཐམ་པ་གསུངས་ཡོད་རེད། དེ་ནི་སྨོན་པ་བྱང་ཆུབ་ཀྱི་སེམས། འཇུག་པ་བྱང་ཆུབ་ཀྱི་སེམས་ཟེར། འོ་དེ་འདྲའི་ག་རེ་བཞག་ན་ཡང་འགྲིག་ད་ཡག་ཤོས་དེ་ལ་བདག་གཞན་མཉམ་པའི་གི་བྱང་ཆུབ་ཀྱི་སེམས། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས། བདག་ལས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ནས་འོ་དེ་འདྲ་བྱས་ནས་བྱང་ཆུབ་ཀྱི་སེམས་དེ་ནི་ནམ་ཡང་བརྗེད་མ་གྱུར། དུས་ནམ་ཡང་ཟེར། དུས་ནམ་ཡང་། ཨ་ནི་བརྗེད་མ་གྱུར་ཟེར་དུས་དྲན་པ་བརྗེད་པར་མ་གྱུར་ཅིག་ཟེར། ད་འདི་ལ་ཡང་མ་གྱུར་ཅིག་ཟེར་ནས་སྨོན་ལམ་གྱི་ངོ་བོ་ཐོག་ནས་འགྲོ་དགོས་རེད་བ། འོ་དེ་མ་གྱུར་ཅིག་ཟེར་བའི་དོན་དག་རེད་ད། དྲན་པ་བརྗེད་མ་གྱུར་ཟེར་དེ་ག་ཙམ་གྱི་གོ་བ་ལེན་ཡ་མ་ཡིན་པ་བྱས། མ་གྱུར་ཅིག་དྲན་པ་བརྗེད་པར་མ་གྱུར་བ་ཤོག་ཟེར་ནས། འོ་དེ་བརྗེད་ཟེར་དུས་དྲན་པ་བརྗེད་སོང་བའི་དོན་དག་རེད་བ། འོ་ང་དྲན་པ་བརྗེད་སོང་ཟེར་གྱི་འདུག་འོ་དེ་གི་དོན་དག་རེད། བརྗེད་མ་གྱུར་ཟེར་དུས་བརྗེད་པར་མ་གྱུར་ཅིག་མ་གྱུར་བ་ཤོག་ཟེར་ནས་གོ་བ་ལེན་དགོས་རེད། འོ་འདུག་བྱས་ན། ད་དེ་དུས་མདོར་བསྡུས་ན་བྱང་ཆུབ་ཀྱི་སེམས་དེ་དུས་ནམ་ཡང་ངས་དྲན་པ་མ་བརྗེད་པ་ཤོག་ཟེར་བ་ཞིག་ལ་བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། ད་དེ་ཡང་སྨོན་ལམ་གྱི་ནང་ནས་སྨོན་ལམ་གཙོ་བོ་སྨོན་ལམ་གྱི་རྒྱལ་པོ་ཅིག་ཆགས་བསྡད་ཡོད་རེད་བ། ང་རང་ཚོ་ཚང་མ་ཡང་དམ་པའི་གི་ཆོས་ཉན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 ་ཁྱེད་རྣམ་པ་གིས་དམ་པའི་གི་ཆོས་གསན་གསན་གསན་བྱས་ནས་ཡིན་ན་ཡང་ཡར་རྒྱས་འགྲོ་ཡ་མེད་པ་དེ། དེ་འདྲའི་རང་ལྷག་བསྡད་དེ་ག་རེ་ཆགས་འགྲོ་གི་རེད། འདི་བརྗེད་ཟེར་ཡ་དེ་ལ་ཐུག་བསྡད་ཡོད་ར། དྲན་པ་བརྗེད་འགྲོ་ཡ་དེ། ང་ཚོ་གི་ཆོས་ཞུས་ཞུས་དཔེར་ན་བྱང་ཆུབ་ཀྱི་སེམས་འདྲ་བོ་ཡིན་ན་ཡང་སྤྱོད་འཇུག་ལ་སོགས་པ་ཞུས། བྱང་ཆུབ་ཀྱི་སེམས་ཀྱི་ད་ཆོས་མང་པོ་ཅིག་ཞུས་ཞུས། ཆོས་ཞུས་པའི་གི་ཆོས་ཁོ་ཆོས་གྲལ་ལ་དེ་དུས་སྐབས་སུ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ལ་སོགས་པ་ཐོས། བྱང་ཆུབ་སེམས་ཉམས་ལེན་བྱེད་སྟངས་ལ་སོགས་པ་ཤེས། ཡིན་ན་ཡང་ཆོས་ཀྱི་ཆོས་གྲལ་དེ་ལས་ཡར་ལངས་ནས་སྒོ་ནས་མར་ཐོན་ཚར་དུས་དེ་ག་རེ་ཆགས་འགྲོ་གི་རེད། ང་རང་ཚོ་ཡང་སེམས་ཅན་ཕལ་པ་དང་གཅིག་པ་ཆགས་འགྲོ་གི་འདུག་བ། ང་རང་ཚོ་གི་སྔར་དང་གཅིག་པ་ཆགས་དགོས་པའི་རྒྱུ་མཚན་དེ་ག་རེ་ཆགས་འགྲོ་གི་རེད། དྲན་པ་བརྗེད་པ་དེ་ལ་ཆགས་འགྲོ་གི་རེད། འདི་གི་རྒྱུ་མཚན་གྱིས་ཐུག་གི་ཡོད་རེད་གསུངས། བྱང་ཆུབ་ཀྱི་སེམས་དེ་དྲན་པ་བརྗེད་འགྲོ་གི་ཡོད་རེད། སྒོ་ནས་མར་ཐོན་པ་དང་སོ་སོ་གི་ཁྱིམ་དུ་སླེབས་པ་དང་ཤག་ཏུ་སླེབས་པ་དང་བྱང་ཆུབ་སེམས་དེ་དྲན་པ་བརྗེད་ཚར་རེད། འོ་དྲན་པ་བརྗེད་ཚར་ཡོང་དུས་ད་སྔ་མ་དང་གཅིག་པ་རེད། ཡང་འགྱུར་བ་ཅིག་མེད་ཀྱང་སྔ་མ་གི་སེམས་ཅན་ཕལ་པ་དེ་ག་རང་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ཙང་ནི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར་ཟེར་བའི་སྨོན་ལམ་དེ། དེ་ང་རང་ཚོ་གི་བྱང་ཆུབ་ཀྱི་སེམས་དེ་དྲན་པ་མ་བརྗེད་པ་ཡིན་ན། ཡང་ནས་ཡང་དུ་དྲན་ཐུབ་པ་ཡིན་ན། བརྗེད་མ་སོང་བ་བྱས་ནས་ཡང་ནས་ཡང་དུ་དྲན་ཐུབ་པ་ཡིན་ན་དེ་ནི་ཏག་ཏག་ཁོ་རང་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་སོ་སོ་གི་འཚོ་བ་དངོས་ཀྱི་ཐོག་ལ་ཉི་མ་རེ་རེ་གི་ཐོག་ལ་ཉམས་ལེན་བྱེད་ཐུབ་ཀྱི་ཡོད་རེད་བ། ཉམས་ལེན་བྱེད་ཡོང་དུས་དེ་ནི་སྔར་གྱི་ནང་བཞིན་བྱས་ནས་སེམས་ཅན་ཕལ་པ་དེ་ལ་ལྷག་གི་ཡོད་མ་རེད། དེ་ཉི་མ་རེ་རེ་བཞིན་དུ་ཡར་གོང་ནས་གོང་དུ་ཡར་རྒྱས་ཕྱིན་ནས་དེ་ནི་མཐར་སངས་རྒྱས་འགྲོ་གི་ཡོད་རེད་བ། དེ་ང་རང་ཚོ་ད་ལྟ་བར་དུ་སངས་རྒྱས་མ་ཐུབ་དེ་འདྲའི་བྱས་ནས་ལྷག་འདུག་དེ་ཡིན་པ་སོང་ཙང་དེ་དྲན་པ་བརྗེད་པ་ཟེར་དེ་དེ། དཔེ་མ་སྲིད་པའི་གི་ད། དམ་པའི་ཆོས་ཀྱི་ནང་ནས་བར་ཆད་ཆེ་ཤོས་དེ་ང་རང་ཚོ་གནད་འགག་ཐུག་ས་དེ་ད་དེ་ལ་ཐུག་བསྡད་ཡོད་རེད་བ། ད་ལྟ་ད་བྱང་ཆུབ་སེམས་དེ་དྲན་པ་མ་བརྗེད་པ་ཤོག་ཟེར་བའི་དོན་དག་རེད་བ། དེ་མ་ཡིན་པ་ད་དགེ་བ་10་ལ་སྦྱར་ན་འགྲིག་གི་རེད། མི་དགེ་བ་10་ལ་སྦྱར་ན་འགྲིག་གི་རེད། ད་ག་རེ་ཆོས་ག་འདྲ་ཅིག་ལ་སྦྱར་ན་ཡང་གཅིག་པ་རེད། ང་རང་ཚོ་ཆོས་ཚང་ག་རེ་ལ་སྦྱར་ན་ཡང་གཅིག་པ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙང་ནས་ཨོ། སོ་སོ་རང་ཉིད་ཀྱིས་ད་ གནད་འགག་དེ་ཡང་གནད་འགག་དེ་མཁྱེན་དགོས་ར། གནད་འགག་དེ་དེ་འདྲ་ཅིག་ཧ་གོ་བ་བྱས་ནས་ཨ་ནི་ད་ག་རེ་ཟེར་བདག་གཞན་མཉམ་པའི་གི་བྱང་ཆུབ་སེམས་དེ་ངས་ནམ་ཡང་དྲན་པ་བརྗེད་པར་མ་གྱུར་ཅིག་ནམ་ཡང་ཨ་ནི་མ་བརྗེད་པར་ཤོག་ཟེར་སྨོན་ལམ་བརྒྱབ། བདག་གཞན་བརྗེ་བའི་བྱང་ཆུབ་སེམས་དེ་ཡང་ངས་ནམ་ཡང་དྲན་པ་བརྗེད་པར་མ་གྱུར་ཅིག་ངས་ཡང་ནས་ཡང་དུ་དྲན་ཐུབ་པར་ཤོག་ཟེར་ནས་སྨོན་ལམ་བརྒྱབ། བདག་ལས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དེ་ཡང་ངས་ནམ་ཡང་དྲན་པ་བརྗེད་པར་མ་གྱུར་ཅིག་ངས་དྲན་པ་མ་བརྗེད་པ་བྱས་ནས་དྲན་ཐུབ་པར་ཤོག་ཟེར་ནས། ལྷག་པར་དུ་ཨ་ནི་སོ་སོ་རང་ཉིད་ལ་གནོད་པ་བྱེད་མཁན་ལ་སོགས་པ་དང་། ཨ་ནི་སོ་སོ་རང་ཉིད་ལ་རྐྱེན་འདྲ་མི་འདྲ་ལ་སོགས་པ་དང་འཕྲད་ཡོང་དུས། ཨ་ནི་དེའི་སྐབས་སུ་དམ་པའི་ཆོས་དེ་དྲན་ཐུབ་པ་ཅིག་དགོས་ཀྱི་རེད་བ། དེའི་སྐབས་སུ་བྱེ་བྲག་ཏུ་བཀར་ན་བྱང་ཆུབ་ཀྱི་སེམས་དེ་དྲན་ཐུབ་པ་ཅིག་དགོས་ཀྱི་རེད། འོ་དེའི་སྐབས་སུ་ཨ་ནི་ངས་བྱང་ཆུབ་ཀྱི་སེམས་དེ་དྲན་པ་མ་བརྗེད་པ་བྱས་ནས་དྲན་ཐུབ་པ་ཅིག་ཡོང་བ་ཤོག་ཟེར་ནས། ཨ་ནི་སོ་སོ་གི་བྱང་ཆུབ་ཀྱི་སེམས་དེ་དྲན་ཐུབ་པ་ཡིན་ན། ཨ་ནི་དྲན་པ་དང་དེའི་ཐོག་ནས་ཨ་ནི་རྐྱེན་འདི་ཚོ་ཆ་ཚང་གི་དབང་དུ་འགྲོ་མི་དགོས་པ་བྱས་ནས། རྐྱེན་འདི་ཕར་ཟིལ་གྱིས་གནོན་ནས་དེ་ཆོས་པའི་ཆོས་རྟགས་དེ་ཨ་ནི་དེའི་སྐབས་སུ་ཐོན་ཡོང་དགོས་རེད་བ། འོ་དེ་ཡིན་དུས་ཙང་ནི་ཨ་ནི་འདི་གནད་འགག་ཆེན་པོ་ཆགས་བསྡད་ཀྱི་འདུག་བ། འོ་དེ་ཡིན་དུས་ད་བྱང་ཆུབ་ཀྱི་སེམས་མི་བརྗེད་པའི་རྒྱུ་བཞི་པ་དེའི་ནང་ལ་སྨོན་ལམ་གསུམ་པ་དེ་བྱང་ཆུབ་ཀྱི་སེམས་ནི་ནམ་ཡང་བརྗེད་མ་གྱུར། བྱང་ཆུབ་སེམས་དེ་དུས་དང་རྟག་པ་དུས་དང་རྣམ་པ་ཀུན་ཏུ་ངས་དྲན་ཐུབ་པར་ཤོག་མ་བརྗེད་པར་ཤོག་ཟེར་ནས། རྨི་ལམ་ཚུན་ཆད་དུ་ཡིན་ན་ཡང་ངས་བྱང་ཆུབ་སེམས་དེ་ཨ་ནི་མ་བརྗེད་པ་བྱས་ནས་དྲན་ཐུབ་པར་ཤོག་ཟེར་ནས་ཨ་ནི་འདི་སྨོན་ལམ་རྒྱག་དགོས་རེད་གསུངས། ད་འདི་དོན་དག་དེ་ཧ་གོ་དེ་སྨོན་ལམ་དེ་འདྲ་རྒྱག་དགོས་རེད་ད། ད་ཚེ་འདི་ལ་ཡིན་ན་ཡང་སོ་སོ་གི་བྱང་ཆུབ་ཀྱི་སེམས་དེ་ཡང་ནས་ཡང་དུ་དྲན་ཐུབ་པའི་ཆེད་དུ། དྲན་པ་མ་བརྗེད་ཆེད་དུ་སྨོན་ལམ་བརྒྱབ། ཨ་ནི་ཚེ་འདི་ནས་ཚེ་ཕྱི་མ་ལ་འཕོས་ནས། ཚེ་ཕྱི་མ་དང་ཕྱི་མའི་ཕྱི་མ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཡང་ངས་བྱང་ཆུབ་ཀྱི་སེམས་དེ་ཨ་ནི་ཡག་པོ་བྱས་ནས་དྲན་པ་མ་བརྗེད་པ་བྱས་ནས་ཡང་ནས་ཡང་དུ་དྲན་ཐུབ་པ་ཤོག་ཟེར་ནས་སྨོན་ལམ་བརྒྱབ། ད་བྱང་ཆུབ་ཀྱི་སེམས་དེ་དྲན་སོང་བ་ཡིན་ན་ད་འགྲིག་ཚར། དྲན་སོང་བ་ཡིན་ན་ད་འགྲིག་ཚར་གྱི་ཡོད་རེད་ད། དེ་ནི་ཉམས་ལེན་ཚང་མ་རང་བཞིན་ཁོ་རང་སླེབས་ཐུབ་ཀྱི་རེད། དང་པོ་ང་ཚོ་དྲན་མ་ཐུབ་ནས་ལྷག་བསྡད་ཡོད་རེད་བ། བྱང་ཆུབ་སེམས་དེ་དྲན་རོགས་མ་བྱས་ནས། དྲན་རོགས་མ་བྱས་ནས་དེ་ནི་ཚང་མ་ཡང་ཉོན་མོངས་པའི་གི་གཞན་དབང་དུ་གྱུར། མི་དགེ་བའི་གི་གཞན་དབང་དུ་གྱུར། དེ་ནི་ཚང་མ་ཡང་འཆུག་འགྲོ་གི་འདུག་བ། འོ་དེ་ད་དེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འོ་ད་དེ་ཡིན་དུས་བྱང་ཆུབ་སེམས་མི་བརྗེད་པའི་རྒྱུ་བཞི་པ་དེའི་ནང་ལ་སྨོན་ལམ་གསུམ། སྨོན་ལམ་དང་པོ་དེ་ག་རེ་ཟེར་ན། སོ་སོ་རང་ཉིད་ཀྱི་རྒྱུད་དེ་དད་པའམ་རྒྱུད་འཇམ་པ། རྒྱུད་མཉེན་པ། རྒྱུད་ཞི་ཞིང་དུལ་བའི་ཆེད་དུ་སྨོན་ལམ་རྒྱག་གི་ཡོད། ངའི་སེམས་རྒྱུད་དེ་ཨ་ནི་དད་པ་ཞི་ཞིང་དུལ་བ། འཇམ་པོ། ཨ་ནི་མཉེན་པོ་ཅིག་ཆགས་པ་ཤོག་ཟེར་ནས་སྨོན་ལམ་བརྒྱབ། ཨ་ནི་སྨོན་ལམ་གཉིས་པ་དེ་ག་རེ་ཟེར་ན། བདག་གིས་ཨ་ནི་ཕ་རོལ་ཏུ་ཕྱིན་པ་ལ་རབ་ཏུ་བརྩོན་འགྲུས་དྲག་པོའི་སྒོ་ནས་བརྩོན་ཐུབ་པ། ཕ་རོལ་ཏུ་ཕྱིན་པའི་ཉམས་ལེན་འདི་སྐྱོ་བ་དང་ཞུམ་པ་མེད་པའི་ཐོག་ནས་ཨ་ནི་འཇུག་ཐུབ་པ། འོ་དེ་འདྲས་ཅིག་ཡོང་བ་ཤོག་ཟེར་ནས་སྨོན་ལམ་བརྒྱབ། དེ་གཉིས་པ་དེ་ཆགས་སོང་ཨ། ཨ་ནི་གསུམ་པ་དེ་ག་རེ་ཟེར་ན། བྱང་ཆུབ་ཀྱི་སེམས་དེ་ནི་ཨ་ནི་ངས་དུས་དང་རྣམ་པ་ཀུན་ཏུ་དྲན་པ་མ་བརྗེད་པ་བྱས་ནས་ཨ་ནི་དྲན་ཐུབ་པ་ཅིག་ཡོང་བ་ཤོག་ཟེར། དྲན་པ་བརྗེད་པར་མ་གྱུར་ཅིག་ཟེར་ནས། འོ་དེ་ཨ་ནི་གསུམ་པ་དེ་འོ་འདུག་བྱས་ནས་སྨོན་ལམ་གསུམ། སྨོན་ལམ་དང་པོ། ཨ་ནི་སྨོན་ལམ་དེ་ཕ་རོལ་ཏུ་ཕྱིན་པ་ལ་བརྩོན་པ་དེ་སྨོན་ལམ་གཉིས་པ། ཨ་ནི་བྱང་ཆུབ་སེམས་ནི་ནམ་ཡང་ཨ་ནི་དྲན་པ་མ་བརྗེད་པ་དེ་སྨོན་ལམ་གསུམ་པ། འོ་དེ་འདི་སྨོན་ལམ་གསུམ་ཐམ་པ་ཡོད་ཟེར། འོ་ད་དེའི་རྗེས་སུ་མི་མཐུན་པའི་ཕྱོགས་སྤང་བ་བསྟན་པ་ཟེར། ད་འདི་ལ་ཚིག་རྐང་གཉིས། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག་ཟེར་ནས། ད་ཚིག་རྐང་གཉིས་རེད། ཚིག་རྐང་གཉིས་འདིའི་ནང་ལ་ད་དོན་དག་གཅིག་རང་སྟེང་། ད་གི་གོང་གི་ཚིག་རྐང་འདིའི་ནང་ལ་གཅིག་གཉིས་གསུམ། སྨོན་ལམ་གསུམ་ཐམ་པ་མཉམ་དུ་ཡོད་རེད་བ། ད་འདི་ལ་སྨོན་ལམ་གཅིག་རང་། སྨོན་ལམ་འདི་ག་རེ་ཟེར་ན་མི་མཐུན་པའི་ཕྱོགས་སྤང་བ་བསྟན་པ། ད་དེ་ས་བཅད་ཁོ་རང་ནང་ལ་ཡོད་པ་ནང་བཞིན་གྱི་དོན་དག་ཡང་གཅིག་པ་གཅིག་རྐྱང་སྟེང་གི་རེད། ད་སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དག་ཟེར། དང་པོ་དེ་ལ་ག་རེ་ཟེར་ན་སྡིག་པ་གང་རྣམས་ཟེར། གཉིས་པ་དེ་ག་རེ། སྒྲིབ་པར་གྱུར་པ་དག་ཟེར། ཨ་ནི་དེ་དག་མ་ལུས་ཡོངས་སུ་བྱང་བར་ཤོག་ཟེར། ད་སྡིག་པ་གང་རྣམས་སྒྲིབ་པར་གྱུར་པ། སྤྱིར་བཏང་སྡིག་པ་ཟེར་དུས་ད་སྡིག་པ་མི་དགེ་བ། སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་རྫུན་ཕྲ་མ་ཚིག་རྩུབ་ང་རྒྱལ་ལ་སོགས་པ། ད་དེ་ཚོ་ཆ་ཚང་ལ་ག་རེ་ལབ་དགོས་རེད། སྡིག་པ་ཟེར། མི་དགེ་བ་ཟེར། བཀྲ་མ་ཤིས་པ་ཟེར། ཨ་ནི་ནག་པོའི་གི་ལས་ཟེར་ནས་ལས་ནག་པོ་ཟེར། འོ་དེ་ཚོ་ལ་ག་རེ་ལབ་དགོས་རེད། སྡིག་པ་གང་རྣམས་ཟེར་བ། སྤྱིར་བཏང་ནས་བཤད་ན་ད་འདི་རེད། སྡིག་པ་འདི་རེད་བ། ཉོན་མོངས་པ་དེ་ཚོ་ཆ་ཚང་ཡང་སྡིག་པ་རེད། ངོ་བོ་ཉིད་ཀྱི་སྡིག་པ། ངོ་བོ་ཉིད་ཀྱི་མི་དགེ་བ་ཆགས་བསྡད་རེད། ཉོན་མོངས་པ་དེས་ཀུན་ནས་བསླངས་པའི་གི་ལས་ཀ་དེ་ཚོ་ཆ་ཚང་ཡང་སྡིག་པ་རེད། མི་དགེ་བ་རེད་བ། ཀུན་སློང་གི་མི་དགེ་བ་ལ་དེ་འདྲས་བཤད་དགོས་རེད། ད་ད་ལྟ་སྐབས་སུ་བབ་པ་སྡིག་པ་གང་རྣམས་ཟེར་དེ་ག་རེ་ལ་ངོས་འཛིན་བྱེད་དགོས་རེད་ཟེར་ན། སྒྲིབ་པར་གྱུར་པ་དག་ཟེར་གྱི་འདུག་བ། དེ་ཡིན་པ་སོང་ཙང་དེ་སྡིག་པ་དེ་ག་རེ་ལ་ངོས་འཛིན་བྱེད་དགོས་རེད་ཟེར་ན། བྱང་ཆུབ་ཀྱི་སེམས་དེ་ཡི་མི་མཐུན་པའི་ཕྱོགས་སུ་གྱུར་པའི་གི་སྡིག་པ་དེ་ལ་ངོས་འཛིན་བྱེད་དགོས་རེད་གསུངས། སྤྱིར་བཏང་ད་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་འགྲན་སེམས་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་དེ་ཚོ་ཆ་ཚང་ཡང་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བྱང་ཆུབ་སེམས་ཀྱི་མི་མཐུན་པའི་ཕྱོགས་རེད། དེ་དག་ཡོད་སོང་བ་ཡིན་ན་བྱང་ཆུབ་སེམས་དེ་ཡང་གོང་ནས་གོང་མ་སྐྱེས་པ་སྐྱེ་གི་མ་རེད་ལ། སྐྱེས་ན་ཡང་གོང་ནས་གོང་དུ་འཕེལ་ཡ་ལ་གེགས་བྱེད་ཀྱི་རེད། དེ་ཡིན་པ་སོང་ཙང་དེ་ཚོ་ཆ་ཚང་ཡང་བྱང་ཆུབ་སེམས་ཀྱི་མི་མཐུན་པའི་ཕྱོགས་རེད། དེ་ག་ནང་བཞིན་བྱས་ནས་སོ་སོ་ཡི་སྲོག་གཅོད་པ་དང་མ་བྱིན་པ་ལེན་པ་ལ་སོགས་པ་སྡིག་པ་མང་པོ་ཅིག་བསགས་བཞག་ཡོད་ན། ཚེ་རབས་སྔ་མ་རྣམས་སུ་ནི་ཚེ་འདི་ལ་བྱང་ཆུབ་སེམས་འདི། སོ་སོ་གི་སེམས་བསྐྱེད་ག་ཚོད་ཅིག་ཉམས་ལེན་བྱས་ན་ཡང་བྱང་ཆུབ་སེམས་བཅོས་མ་མ་ཡིན་པ་དེ་སྐྱེ་ཡ་ལ་ད་ དེ་དང་ཉེ་བ་འདྲ་བོ་ཅིག་སྐྱེ་ཡ་ལ་ཡང་དཔེ་དཀའ་ལས་ཡོད་རེད། སྡིག་པ་གིས་བསྒྲིབས་ནས། འོ་དེ་ཡིན་པ་སོང་དེ་ཚོ་ཆ་ཚང་ཡང་བྱང་ཆུབ་སེམས་ཀྱི་མི་མཐུན་པའི་ཕྱོགས་ཆགས་རེད། གང་ཡིན་ཟེར་ན་བྱང་ཆུབ་སེམས་ཀྱིས་སྒྲིབ་པར་གྱུར་པ་རེད་བ། སྒྲིབ་པར་གྱུར་པ། བྱང་ཆུབ་སེམས་ལ་སྒྲིབ་ཀྱི་རེད་གསུངས་རེད། དེ་ཚོ་ཆ་ཚང་གིས། ད་ཉོན་མོངས་པ་དང་ཉོན་མོངས་པ་དེས་ཀུན་ནས་བསླངས་ནས་བསགས་བཞག་པའི་ལས་མི་དགེ་བ་ག་འདྲ་ཅིག་ན་ཡང་དེ་ཚོ་ཆ་ཚང་གིས་ཡང་བྱང་ཆུབ་སེམས་ལ་སྒྲིབ་ཀྱི་རེད་གསུངས། དེ་བྱང་ཆུབ་སེམས་དེ་ལ། ད་དེ་བྱང་ཆུབ་སེམས་དེ་ང་རང་ཚོ་སྨོན་པ་བྱང་ཆུབ་སེམས། འཇུག་པ་བྱང་ཆུབ་སེམས། ད་གིན་གོང་དུ་བཤད་པ་བདག་གཞན་མཉམ་པ། བདག་གཞན་བརྗེ་བ། བདག་ལས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་ཡ་ཅིག་ཡོད་བ། དེ་ག་རང་ལ་ཡོངས་གྲགས་བཤད་ཡ་གི་བྱང་ཆུབ་སེམས་དེ་ག་རང་རེད། སྤྱོད་འཇུག་སྐབས་ནས་བཤད་པའི་གི་བྱང་ཆུབ་སེམས་དེ་ག་རང་ལ་གོ། དེ་ཚོ་ཆ་ཚང་ལ་སྒྲིབ་འགྲོ་གི་རེད། མི་སྡིག་པ་ཆེན་པོ་དེ་ཚོ་ཡིན་ན་ཨ་ནི་ཆོས་ཉམས་ལེན་བྱེད་པ་ཡིན་ན་ཡང་ཉམས་དང་རྟོགས་པ་སྐྱེ་གི་མི་འདུག་ཟེར། དོན་དག་ག་རེ་ལབ་དགོས་རེད། དེ་སྡིག་པ་ཆེན་པོ་དེ་གིས་བསྒྲིབས་ནས་ཨ་ནི་བྱང་ཆུབ་ཀྱི་སེམས་ལ་སོགས་པ་བྱམས་པ་དང་སྙིང་རྗེ་ལ་སོགས་པ་སྐྱེ་རོགས་བྱེད་དགོས་ན་སྒྲིབ་པར་འགྱུར་འགྲོ་གི་རེད་བ། ད་ཡིན་ན་ཡང་དེའི་ནང་ནས་ཡང་ད་ལྟ་ད་བྱེ་བྲག་ཏུ་བཀར་ནས་དམིགས་སུ་བཀར་སོང་བ་ཡིན་ན་ད་ག་རེ་ལ་གོ་དགོས་རེད་ཟེར་ན་རང་གཅེས་འཛིན་ལ་གོ་དགོས་རེད། འདི་བྱང་ཆུབ་སེམས་ཀྱི་མི་མཐུན་ཕྱོགས་ད་གཙོ་བོ་དེ་ག་རེ་ཟེར་ན་རང་གཅེས་འཛིན་འདུག་འོ་དེ་སྡིག་པ་དེ་ག་རེ་ལ་གོ་དགོས་རེད་ཟེར་ན་སྡིག་པ་གང་རྣམས་ཟེར་དེ་རང་གཅེས་འཛིན་ལ་གོ་དགོས་རེད། གང་ཡིན་ཟེར་ན་རང་གཅེས་འཛིན་དེ་ཤུགས་ཆེན་པོ་ཅིག་ཡོད་སོང་བ་ཡིན་ན་དེ་བྱང་ཆུབ་ཀྱི་སེམས་ལ་སྒྲིབ་འགྲོ་གི་རེད། བྱང་ཆུབ་སེམས་ལ་སྒྲིབ་འགྲོ། དཔེར་ན་ནམ་མཁའ་ལ་ཉི་མ་གསལ་པོ་ཞིག་ཤར་བསྡད་ན་བར་དུ་དེ་ནས་སྤྲིན་པ་ཅིག་སླེབས་སོང་བ་ཡིན་ན་སྤྲིན་པ་དེ་གིས་ཉི་མ་སྒྲིབ་འགྲོ་གི་འདུག་བ། ཉི་མ་མཐོང་ཡ་མེད་པ་ཆགས་འགྲོ། སྒྲིབ་འགྲོ་གི་འདུག་བ། ཉི་མའི་འོད་ཟེར་དེ་མར་འཕྲོ་བཅུག་གི་མི་འདུག་བ། དེ་ནང་བཞིན་བྱས་ནས་སོ་སོ་རང་ཉིད་ཀྱི་རྒྱུད་ལ་རང་གཅེས་འཛིན་དེ་ཤུགས་ཆེན་པོ་བྱས་ན་བྱང་ཆུབ་ཀྱི་སེམས་ལ་སྒྲིབ་འགྲོ་གི་རེད་གསུངས། བྱང་ཆུབ་སེམས་ཀྱི་ཉམས་ལེན་ལ་སྒྲིབ་འགྲོ་གི་རེད་གསུངས། བྱང་ཆུབ་སེམས་མ་སྐྱེས་པ་སྐྱེ་བཅུག་གི་མ་རེད་ལ། སྐྱེས་ཡོད་ན་ཡང་གོང་ནས་གོང་དུ་འཕེལ་ཡ་ལ་གེགས་དང་བར་ཆད་བྱེད་ཀྱི་རེད་གསུངས། འོ་དེ་རང་གཅེས་འཛིན་དེ་ལ་གོ། སྡིག་པ་གང་རྣམས་ཟེར་དེ་རང་གཅེས་འཛིན། རང་གཅེས་འཛིན་ཟེར་དུས་སོ་སོ་རང་ཉིད་དཔེ་མ་སྲིད་པའི་གི་གཅེས་གཅེས་ཕངས་ཕངས་བྱས་ནས་འཛིན་བསྡད་ཡ་གི་བསམ་བློ་ཅིག་ལ་རང་གཅེས་འཛིན་ཟེར་གི་རེད། ང་ང་ང་ཟེར་ནས་སོ་སོར་གཅིག་པོ་བསམ་བློ་བཏང་ནས་རང་དོན་ཡིད་བྱེད་ཀྱི་བསམ་བློ་ཟེར། འོ་དེ་གཅིག་པ་རེད། སོ་སོ་རང་ཉིད་ལ་བདེ་པོ་དང་སྐྱིད་པོ་ཅིག་བྱུང་ན་ཨ་ནི་གཞན་གང་ཟག་གཞན་མི་དེ་ཚོ་ལ་ག་རེ་བྱུང་ན་ཡང་བྱུང་བསམ་པའི་གི་བསམ་བློ་དེ་ལ་ག་ལབ་དགོས་རེད། རང་གཅེས་འཛིན། ད་དུང་ཡང་སོ་སོ་རང་ཉིད་ལ་བདེ་པོ་སྐྱིད་པོ་ཅིག་བྱུང་སོང་ཡིན་ན་གཞན་ལ་ད་གནོད་ན་གནོད་བསམ་པ་འདྲ་བོ། གཞན་ལ་ད་ག་འདྲའི་འདྲ་བོ་ཅིག་བྱུང་ན་ཡང་ད་རྐྱེན་ངན་བར་ཆད་ལ་སོགས་པ། བྱ་བ་ལམ་འགྲོ་མ་རྒྱུག་པ་ལ་སོགས་པ། གཞན་ལ་ད་ཅིག་མི་ཤི་གོད་ཆག་ལ་སོགས་པ་བྱུང་ན་ཡང་འགྲིག་བསམ་པ་གི་བསམ་བློ་འདྲ་བོ་ཅིག་སོ་སོ་རང་ཉིད་ལ་འགྲིག་ན་གཞན་ལ་ག་རེ་བྱུང་ན་ཡང་བྱུང་ཟེར། དེ་འདྲའི་གི་བསམ་བློ་དེ་ལ་ད་དུང་ད་རང་གཅེས་འཛིན་མ་རབས་འདུག་བ། དེ་ཚོ་རེད་བ། དེ་ཡིན་པ་སོང་ཙང་དེ་ལྟ་བུའི་གི་རང་གཅེས་འཛིན། སོ་སོ་ག་དུས་ཡིན་ན་ཡང་ང་ང་ཟེར་ནས་རང་གཅེས་པར་འཛིན་པའི་བསམ་བློ་ཅིག་འདུག་བ། གཞན་ལས་ཀྱང་རང་ལྷག་པ། ང་རྒྱལ་གཞན་ཕམ་ཟེར་གི་འདུག་བ། འོ་དེ་འདྲ་བོའི་གི་བསམ་བློ་དེ་འདྲའི་འདྲ་བོ་ཅིག་ལ་རང་གཅེས་འཛིན་དེ་ལ་གོ་དགོས་རེད། ད་ལྟ་སྡིག་པ་གང་རྣམས་ཟེར་གཙོ་བོ་ད་མཛུབ་གུ་བཙུགས་པ་ཡིན་ན་རང་གཅེས་འཛིན་དེ། སྡིག་པ་གང་རྣམས། རང་གཅེས་འཛིན་དེ་སྡིག་པ་ཆགས་ཚར་རོ། མི་དགེ་བ་ཆགས་ཚར་རོ། ངོ་བོ་ཉིད་ཀྱི་མི་དགེ་བ། སྡིག་པ་གང་རྣམས། ད་སྒྲིབ་པར་གྱུར་པ་དག་ཟེར་ཏག་ཏག་འདུག་ཨ་ནི་རང་གཅེས་འཛིན་དེ་ཤུགས་ཆེན་པོ་བྱས་ན་ཨ་ནི་བྱང་ཆུབ་ཀྱི་སེམས་དེ་ལ་ཨ་ནི་སྒྲིབ་པར་འགྱུར་གྱི་རེད། དེ་བྱང་ཆུབ་ཀྱི་སེམས་ཀྱི་མི་མཐུན་པའི་ཕྱོགས་ཆགས་དེ་བྱང་ཆུབ་ཀྱི་སེམས་དེ་གི་ལ་སྒྲིབ་འགྲོ་གི་རེད། སྒྲིབ་པར་གྱུར་པ་དག་དེ་ག་རང་རེད་བ། རང་གཅེས་འཛིན་ཤུགས་ཆེན་པོ་ཡོད་མཁན་གང་ཟག་དེ་ལ་བྱང་ཆུབ་ཀྱི་སེམས་ཤུགས་ཆེན་པོ་སླེབས་ཀྱི་མ་རེད། བྱང་ཆུབ་ཀྱི་སེམས་ཤུགས་ཆེན་པོ་ཡོད་མཁན་གང་ཟག་དེ་ལ་རང་གཅེས་འཛིན་དཔེ་ཤུགས་ཆུང་ཆུང་རེད། མེད་པ་འདྲ་བོ་ཆགས་འགྲོ་གི་རེད་བ། འོ་དེ་ཡིན་དུས་ཙང་ཁོ་གཉིས་མི་མཐུན་ཕྱོགས་རེད། འོ་དེ་སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དག་ད་དོན་དག་ཧ་གོ་སོང་ཨ། ད་དེ་ལྟ་བུའི་གི་སྡིག་པ་རང་གཅེས་འཛིན་བྱང་ཆུབ་སེམས་ཀྱི་སྒྲིབ་པར་གྱུར་པ་དེ་དག་ག་རེ་བྱེད་ཀྱི་ཡིན་ཟེར་ན། གྱུར་པ་དག་དེ་དག་མ་ལུས་ཡོངས་སུ་བྱང་བར་ཤོག་ད་དེ་དག་མ་ལུས་པ་ཡོད་དེ་རང་གཅེས་འཛིན་དེ་དག་མ་ལུས་པ་བྱེད། ཨ་ནི་ཡོངས་སུ་བྱང་བར་ཤོག་བྱང་བར་ཤོག་ད་གཙོ་བོ་འདི་རེད། བྱང་བར་ཤོག་ཟེར་དུས་ད་ཧ་མ་གོ་མཁན་མི་འདུག་བ། མགོན་པོ་ཀླུ་སྒྲུབ་ཀྱིས་སྤོང་བར་ཤོག་ཟེར་ནས་སྐད་ཆ་བཤད་ཡོད། བྱང་ཆུབ་སེམས་ཀྱི་མི་མཐུན་ཕྱོགས་སུ་གྱུར་པའི་བྱང་ཆུབ་སེམས་ལ་སྒྲིབ་པར་གྱུར་པ། བྱང་ཆུབ་སེམས་ལ་སྒྲིབ་བྱེད་ཀྱི་གྱུར་པའི་རང་གཅེས་འཛིན་དེ་ཚོ་ངས་སྤོང་ཐུབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད། ད་ད་ལྟ་དེ་ལ་བྱེད་མེད་ལས་ཚིག་བྱང་ཟེར་དུས་བྱང་ཟེར་དུས་དཔེ་གཙང་མ་གཙང་རྐྱང་ཆགས་པར་ཤོག་ཕར་མེད་པ་ཆགས་པར་ཤོག་ཟེར་བའི་དོན་དག་རེད། སོ་སོ་གི་རྒྱུད་ལ་རང་གཅེས་འཛིན་ཤུགས་ཆེན་པོ་དེ་ཨ་ནི་མེད་པ་ཆགས་པར་ཤོག་ཟེར་བའི་དོན་དག་ལ་བྱང་བར་ཤོག་དེ་ཡང་ཡོངས་སུ་བྱང་བར་ཤོག་ཟེར་དུས་རྩ་བ་དྲུངས་འབྱིན་གྱི་ཚུལ་དུ། རང་གཅེས་འཛིན་དེ་རྦད་ཁོ་རང་ཕར་གཙང་མ་གཙང་རྐྱང་ཞིག་རྦད་ཁོ་རང་ཕར་མེད་པ་ཆགས་པ་ཅིག་ལ་ཡོངས་སུ་བྱང་བར་ཤོག་ད་དེ་དག་མ་ལུས་ཟེར་དུས་ད་རང་གཅེས་འཛིན་ཁོ་རང་གཙོ་བྱས་པའི་ཨ་ནི་རང་གཅེས་འཛིན་དེ་དང་འབྲེལ་ཏེ་རྒྱུ་གི་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་འགྲན་སེམས་ལ་སོགས་པ་ད་དེའི་རོགས་པ་མང་པོ་ཞེ་པོ་ཅིག་ཡོང་ཆོག་གི་རེད་བ། རང་གཅེས་འཛིན་དེའི་ཀུན་ནས་བསླངས་ནས་ལས་ཀ་བྱ་བ། ལུས་ཀྱི་བྱ་བ། ངག་གི་བྱ་བ་འདྲ་མི་འདྲ། དེ་ནི་སེམས་ཀྱི་བསམ་བློ་དྲུག་གསུམ་18་འདྲ་མི་འདྲ་བཏང་བསྡད་ཡོད་ར། འོ་དེ་ཚོ་ཆ་ཚང་དེ་དག་མ་ལུས། འོ་དེ་ཚོ་ཆ་ཚང་རང་གཅེས་འཛིན་དེ་གཙོ་བོ་བཞག་ནས་དེའི་འཁོར་ལ་ད་འདྲ་མི་འདྲ་ཡོང་ཆོག་ར། ཉོན་མོངས་པ་མང་པོ་ཡོང་ཆོག་གི་རེད། ལུས་ངག་གི་བྱ་བ་མང་པོ་ཡོང་ཆོག་དེ་དག་ཐམས་ཅད་མ་ལུས་པ་ཡོངས་སུ་བྱང་བར་ཤོག་མེད་པ་ཆགས་པར་ཤོག་ངའི་སེམས་ནང་ནས་ཕར་གཙང་མ་ཆགས་པར་ཤོག་ཨ་ནི་བྱང་འགྲོ་བར་ཤོག་སྤང་འགྲོ་བར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་ཡོད། དེ་འདྲའི་སྨོན་ལམ་རྒྱག་དགོས་རེད། ད་དོན་དག་འདི་རེད་བ། དོན་དག་འདི་ཡིན་པ་ཧ་གོ་ཚར་བའི་རྗེས་སུ་སོ་སོ་རང་ཉིད་ཀྱི་སེམས་ནང་ལ་ཡང་བསམ་བློ་དེ་འདྲ་ཞིག་བཏང་ནས་མི་མཐུན་ཕྱོགས་སྤང་བར་བསྟན་པ་ཟེར་ར། བྱང་ཆུབ་ཀྱི་སེམས། ད་ལྟ་གོང་དུ་ཡན་ཆད་ལ་བྱང་ཆུབ་སེམས་ཀྱི་རྒྱུ་བཞི་ཟེར་དུས་བྱང་ཆུབ་སེམས་མི་བརྗེད་པའི་རྒྱུ་བཞི་ཟེར་ནས་ཡར་གོང་དུ་རྒྱུ་དང་པོ་གཉིས་པ་གསུམ་པ་བཞི་པ་ཆ་ཚང་ག་རེ་ཆགས་བསྡད་ཡོད་རེད། བྱང་ཆུབ་སེམས་ཀྱི་མི་མཐུན་ཕྱོགས་མ་རེད། བྱང་ཆུབ་སེམས་དཔའི་གི་མཐུན་པའི་གི་རྐྱེན་རེད། བྱང་ཆུབ་སེམས་མ་སྐྱེས་པ་སྐྱེ་ཡ་སྐྱེས་པ་དེ་གོང་ནས་གོང་དུ་འཕེལ་བའི་གི་རྒྱུ་ཆགས་བསྡད་ཀྱི་རེད་བ། ཨོ་དེ་ག་ནང་བཞིན་ཁོ་གི་མཐུན་རྐྱེན་ཆགས་བསྡད་ཀྱི་རེད། དེ་ཡན་ཆད་དེ་མཐུན་རྐྱེན་གྱི་ལྡོག་ཆ་ནས་བཤད་རེད་བ། ད་མཐུན་རྐྱེན་གྱི་ལྡོག་ཆ་ནས་བཤད་ཚུལ་ད་དེ་ཚིག་རྐང་གཉིས་པོ་དེ་ག་རེ་མི་མཐུན་རྐྱེན། མི་མཐུན་པའི་གི་རྐྱེན། མི་མཐུན་པའི་གི་བར་ཆད། འོ་དེ་གི་ཕྱོགས་དེ་ད་མཐུན་རྐྱེན་དེ་སོ་སོ་རང་ཉིད་སྒྲུབ་དགོས་རེད་བ། སོ་སོ་རང་ཉིད་ལ་ཡོང་བ་ཤོག་ཡོང་བ་ཤོག་ཟེར་ནས་སྨོན་ལམ་རྐྱང་རྐྱང་རྒྱབ་རེད་བ། དེ་ཡན་ཆད་དེ་ལ་ད་དེ་ནས་ག་རེ་དེ་ཚོ་དེ་འདྲ་བོ་དེ་ང་ལ་མེད་པ་ཤོག་མ་བྱུང་བ་ཤོག་ཡོད་པ་ཡིན་ན་ཡང་ཕར་གཙང་མ་གཙང་རྐྱང་བྱས་ནས་བྱང་འགྲོ་བ་ཤོག་དག་འགྲོ་བ་ཤོག་ཟེར་ནས་མེད་པ་ཆགས་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་བ། དེ་ཡིན་དུས་མི་མཐུན་པའི་ཕྱོགས་སྤང་བ་བསྟན་པ་ཟེར་བ་རེད། འོ་དེ་ཡིན་དུས་ད་དེ་གི་དོན་དག་རྡོག་རྡོག་སྨོན་ལམ་གཅིག་རང་རེད། བྱང་ཆུབ་སེམས་ཀྱི་མི་མཐུན་ཕྱོགས། ད་བྱང་ཆུབ་སེམས་ཀྱི་འགལ་ཟླ་གཙོ་བོ་ཡོད་ན་མེད་ན་དེ་རང་གཅེས་འཛིན་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ལྟ་བུའི་གི་རང་གཅེས་འཛིན་སྡིག་པ་གང་རྣམས་ཟེར་དུས་རང་གཅེས་འཛིན། སྡིག་པ་གང་རྣམས་ཟེར་དུས་རང་གཅེས་འཛིན་ལ་ངོས་འཛིན་བྱས་ནས་རང་གཅེས་འཛིན་གྱི་གཙོ་བྱས་པའི་ཨ་ནི་བྱང་ཆུབ་སེམས་ཀྱི་མི་མཐུན་ཕྱོགས་སུ་གྱུར་པའི་སྡིག་པ་གང་རྣམས་ཨ་ནི་བྱང་ཆུབ་ཀྱི་སེམས་ལ་ཨ་ནི་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་གོང་ནས་གོང་དུ་འཕེལ་བ་ལ་སྒྲིབ་པར་བྱེད་མཁན། སྒྲིབ་པར་གྱུར་མཁན། སྒྲིབ་པར་གྱུར་པ་ཨ་ནི་དེ་འདྲ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་སོ་སོ་གི་སེམས་ནང་ལ་ཡོད་པ་དེ་དག་མ་ལུས་པ་ཨ་ནི་ཕར་རྦད་ཁོ་རང་རྩ་བ་ནས་ཁོ་རང་མེད་པ་ཆགས་ནས་ཕར་བྱང་ནས་སྤངས་ནས་འོ་དེ་འདྲ་ཅིག་སངས་འགྲོ་བ་ཤོག་ཟེར་ནས་ཨ་ནི་སྨོན་ལམ་རྒྱག་དགོས་རེད་ཟེར། ད་འདི་སྨོན་ལམ་རེད། ད་སྨོན་ལམ་ད་དེ་འདྲའི་གི་ཐོག་ནས་སྨོན་ལམ་རྒྱབ་བསྡད་ཡ་དེ་ཡང་ག་རེ་ཆགས་སོང་། ད་དཔེ་སྨོན་ལམ་རྩ་ཆེན་པོ། སྨོན་ལམ་གནད་འགག་ཆེན་པོ། སྨོན་ལམ་དཔེ་རླབས་ཆེན་པོ་རེད་འདུག་ཨ། ད་དེ་འདྲ་ཞིག་མཁྱེན་སོང་ཨ། ཁྱེད་རྣམ་པས་དེ་འདྲའི་སྨོན་ལམ་རྒྱག་བཞག་ན་ད་དངོས་གནས་ཁོ་བྱང་ཆུབ་ཀྱི་སེམས་ཟེར་ནས་ཁ་ནས་བཤད་བཤད་པ་གཅིག་པོ་མ་ཡིན། ད་ཉམས་ལེན་གྱི་ལྡོག་ཆ་ནས་སླེབས་ཡོང་གི་འདུག་ཨ། ཉམས་ལེན་གྱི་ལྡོག་ཆ་ནས་འོ་འདུག་བྱས་ནས་འོ་འདི་གི་དོན་དག་དེ་དེ་འདྲ་ཞིག་བསྟན་གྱི་ཡོད་རེད། ད་ད་ལྟ་གོང་དུ་བཟང་སྤྱོད་སྨོན་ལམ་གྱི་ཚིགས་བཅད་19པའི་དོན་དག་དེ་ཞུས་གྲུབ་ནས་ད་ཚིགས་བཅད་20པ་དེ་མར་ཞུ་ཡ་ཡིན། ས་བཅད་ཀྱི་དབང་དུ་བཏང་ན་དངོས་གཞི་ལ་རབ་དབྱེ་16ཡོད་པའི་ནང་ནས་ད་རབ་དབྱེ་གསུམ་པ་དེ། རབ་དབྱེ་གསུམ་པ་དེ་གི་མཚན་ལ་མ་གོས་པའི་སྦྱོར་བའི་སྒོ་ནས་སྨོན་པ། ད་འདི་ལ་མ་གོས་པའི་སྦྱོར་བ་ཟེར་ནས་མགོན་པོ་ཀླུ་སྒྲུབ་ལ་སོགས་པ་ཆ་ཚང་གིས་འདི་གསུངས་ཡོད། འདི་ལ་སྒོ་ནས་སྨོན་པ་ཟེར་དེ་ངས་མར་སྦྱར་བཞག་པ་དེ་འདྲ་ཅིག་ཡིན། ད་འདི་འདུག་བྱས་ནས་ད་རབ་དབྱེ་གསུམ་པ་དེ་ལ་ཤོ་ལོ་ཀ་གཅིག་རང་ཆགས་བསྡད་ཡོད། ད་འདི་ཤོ་ལོ་ཀ་འདི་ག་རེ་ཟེར་ན། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། འགྲོ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མི་ཆགས་པ་བཞིན། ཉི་ཟླ་ནམ་མཁར་ཐོགས་པ་མེད་ལྟར་ཅེས་ཟེར། འོ་ད་འདི་ཤོ་ལོ་ཀ་གཅིག་འདི་གི་དོན་དག་ག་རེ་བསྟན་དགོས་ཟེར་ན། མ་གོས་པའི་གི་སྦྱོར་བའི་སྒོ་ནས་སྨོན་པ་འདི་སྟོན་གྱི་ཡོད། ད་ད་ལྟ་འདི་ལ་མ་གོས་པ་ཟེར་ཡ་དེ་ཁ་ཐུག་ཁོ་རང་ངོས་འཛིན་བྱས་བཞག་པ་ཡིན་ན། འདི་མ་གོས་པ་ཟེར་ཡ་དེ་ག་བ་ནས་བསྟན་གྱི་ཟེར་ན། འདི་གྲོལ་ཞིང་གྲོལ་ཟེར་ཡ་དེ་རེད་ད། གྲོལ་ཟེར། ད་ཞིང་འདི་ད་ཚིག་ཕྲད་ཁོ་རང་མཚམས་སྦྱོར་འདྲ་བོ་ཞིག་མ་གཏོགས་དམིགས་བསལ་གོ་རྒྱུ་ཡོད་མ་རེད་བ། འདི་གྲོལ་བ་ཟེར་རེད། འདི་གྲོལ་བ་དང་མ་གོས་པ་འདི་གཉིས་དོན་དག་གཅིག་པ་བྱས། ད་སྤྱིར་བཏང་ནས་ཚིག་ཁོ་རང་གི་ཐོག་ནས་གོ་བ་ལེན་ན་ཡང་ད་ཅིག་གོ་བ་ལེན་ཆོག་གི་རེད་བ། ཡིན་ན་ཡང་མགོན་པོ་ཀླུ་སྒྲུབ་ལ་སོགས་པ་ད་ཁོང་རྣམ་པ་ཆ་ཚང་གི་གསུང་སྟངས་གཞི་བཞག་བྱས་ནས་མར་འགྲེལ་བཤད་ཞུས་པ་ཡིན་ན། དང་པོ་དེ་ག་བ་ནས་འགོ་ཚུགས་ཟེར་ན། ཅེས་ཟེར་དེ་ཅེས་ཟེར་གྱི་འདུག་བ། འོ་དེ་ཅེས་ཟེར། ཅེས་ཟེར་དུས་ད་ག་རེ་ལ་ཅེས་ཟེར་ན། ག་རེ་ལ་ལོངས་སུ་སྤྱོད། ག་རེ་ཉམས་སུ་ལེན་ཟེར་ན། བཟང་པོ་གི་སྤྱོད་པ་ལ་སྤྱོད། དེ་ག་ནང་བཞིན་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་སྤྱོད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ཟེར་བའི་དོན་དག་རེད། ད་དེ་ཅེས་ཟེར་དེ་རེད་བ། ད་གོང་དུ་ཡང་མང་པོ་ཞུས་གྲུབ་པ། འོ་དེ་ནང་བཞིན། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་ཟེར་ནས། དེ་ག་ནང་བཞིན་རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་ཟེར་ནས་མང་པོ་ཞིག་གསུངས་ཡོད་རེད་བ། དེ་འདི་ཙ་ནས་ད་ད་ལྟ་བྱང་ཆུབ་སེམས་དཔའ། ད་ལྟ་བཟང་སྤྱོད་སྨོན་ལམ་དེ་ཡང་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཡིན་པ་སོང་ཙང་། ཨ་ནི་བཟང་པོའི་གི་སྤྱོད་པ་ལ་སྤྱོད་དགོས་ཀྱི་རེད། སྤྱད་དགོས་ཀྱི་རེད། ད་བཟང་པོའི་གི་སྤྱོད་པ་ལ་སྤྱད་ནས་བཟང་པོའི་སྤྱོད་པ་ལ་འཇུག་པའི་སྐབས་སུ། སློབ་པའི་སྐབས་སུ་ག་འདྲ་བྱས་ནས་སློབ་དགོས་རེད་ཟེར་ན། ཨ་ནི་མ་གོས་པའི་གི་སྦྱོར་བའི་སྒོ་ནས་སློབ་དགོས་རེད། མ་གོས་པའི་གི་སྒོ་ནས་སློབ་དགོས་རེད་ཟེར། དོན་དག་འདི་རེད་བ། དང་པོ་འདི་བྱང་ཆུབ་སྤྱོད་པ་ལ་སྤྱད་དགོས་རེད། སྤྱོད་སྟངས་འདི་ལ་ཡང་མ་གོས་པ། ཨ་ནི་མ་གོས་པ་ཟེར་ན་ད་གྲོལ་བ། གྲོལ་བ། ད་དེ་ཡང་ག་རེ་མ་གོས་པ་ཟེར་ན། ཨ་ནི་ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས་གྲོལ་ཞིང་། ད་འདི་གི་སྟེང་གི་རེད་བ། དེ་དུས་ཙ་ནི་ལས་ཀྱིས་མ་གོས་པ། ཉོན་མོངས་པས་མ་གོས་པ། ཨ་ནི་བདུད་ཀྱི་ལས་ཀྱིས་མ་གོས་པ་ཟེར་ནས་དེ་ལ་མ་གོས་པ་རྣམ་པ་གསུམ་ཡོད་རེད། དེ་ལས་དང་ཉོན་མོངས་པ་དང་བདུད་ཀྱི་ལས་རྣམས། ད་རྣམས་ཟེར་དུས་མང་ཚིག་རེད་བ། གཅིག་གཉིས་གསུམ་ཐམ་པ་ཡོད་པ་སོང་ཙང་གསུམ། དེ་ལས་ཨ་ནི་གྲོལ་བ། ལས་ལས་གྲོལ་བ། ཉོན་མོངས་པ་ལས་གྲོལ་བ། བདུད་ཀྱི་ལས་རྣམས་ལས་ཨ་ནི་གྲོལ་བ། ད་ལས་ལས་གྲོལ་བ་ཟེར་དུས་ལས་ལས་གྲོལ་འགྲོ་དུས་ལས་ཀྱིས་མ་གོས་པ་ཆགས། ད་དེ་སྐབས་སུ་བབ་པ་གོ་བ་གཙོ་བོ་དེ་མ་གོས་པའི་གི་ཟེར་བའི་གི་ཚིག་འདི་གི་ལྡོག་ཆ་ནས་གོ་བ་ལེན་དགོས་རེད། སྤྱིར་བཏང་ད་གྲོལ་བ་དང་མ་གོས་པ་གཉིས་གཅིག་པ་ཆགས་འགྲོ་གི་རེད། ལས་ཀྱིས་མ་གོས་པ་ཡིན་ན་ལས་ལས་གྲོལ་བ་ཆགས་འགྲོ། ལས་ལས་གྲོལ་སོང་བ་ཡིན་ན་གྲོལ་ཟེར་དུས་ཐར་པའི་དོན་དག་རེད། དེ་ལས་རང་དབང་ཐོབ་པའི་དོན་དག་རེད་བ། དེ་གཞན་དབང་དུ་མ་འགྲོ་བའི་དོན་དག་ཅིག་འདི་གྲོལ་ཟེར་དགོས་རེད་བ། ལས་ལས་གྲོལ་བ་ཟེར་དུས་ལས་ལས་ཐར་བ། ཉོན་མོངས་པ་ལས་གྲོལ་བ་ཟེར་དུས་ཉོན་མོངས་པ་ལས་ཐར་བ། བདུད་ཀྱི་ལས་རྣམས་ལས་གྲོལ་བ་ཟེར་དུས་བདུད་ཀྱི་ལས་རྣམས་ལས་ཐར་བ། ལས་ཀྱི་གཞན་དབང་དུ་མ་འགྲོ་བ། ཉོན་མོངས་པའི་གཞན་དབང་དུ་མ་འགྲོ་བ། བདུད་ཀྱི་ལས་རྣམས་ཀྱི་གཞན་དབང་དུ་མ་འགྲོ་བ་དེ་འདྲ་ཆགས་སོང་ན་གྲོལ་བ་ཟེར། ཐར་བ་ཟེར། འོ་འདུག་བྱས་ནས་ད་འདི་གོ་དགོས་རེད་བ། དོན་དག་ལ་ག་རེ་གོ་དགོས་རེད། ཨ་ནི་ལས་ཀྱིས་ཨ་ནི་མ་གོས་པ། ཉོན་མོངས་པས་མ་གོས་པ། བདུད་ཀྱི་ལས་རྣམས་ཀྱིས་མ་གོས་པ། ད་འདི་ལ། འདི་བྱང་ཆུབ་ཀྱི་སྤྱོད་པ་ལ་སྤྱད་དགོས་དུས་དེ་འདྲ་བྱས་ནས་སྤྱད་དགོས་རེད་གསུངས་རེད། སྤྱོད་པ་སྤྱོད་སྟངས་འདི། སྤྱོད་པ་སྤྱོད་སྟངས་དེ་དེ་འདྲ་སྤྱད་དགོས་རེད་གསུངས་རེད། བྱང་ཆུབ་ཀྱི་སྤྱོད་པ་བཟང་པོ་གི་སྤྱོད་པ་ལ་ཉམས་ལེན་བྱེད་ཡོང་དུས་ཨ་ནི་ཉམས་ལེན་བྱེད་བཞིན་པའི་སྐབས་སུ་ཨ་ནི་ལས་ཀྱིས་མ་གོས་པའི་སྒོ་ནས་ཉམས་ལེན་བྱེད་དགོས་རེད། ཉོན་མོངས་པས་མ་གོས་པའི་སྒོ་ནས་ཉམས་ལེན་བྱེད་དགོས་རེད། བདུད་ཀྱི་ལས་རྣམས་ཀྱིས་མ་གོས་པའི་སྒོ་ནས་ཉམས་ལེན་བྱེད་དགོས་རེད་གསུངས་རེད། འོ་དེ་དག་ལས་གྲོལ་བའི་ཐོག་ནས་ཉམས་ལེན་བྱེད་དགོས་རེད། ད་དེ་གནད་འགག་ཆེན་པོ་དོན་དག་གནད་འགག་ཆེན་པོ་དེ་འགའ་རེད་ད། དེ་ཡིན་དུས་ཙང་ནི། དེ། གྲོལ་ཟེར་ར་མ་གོས་ཟེར་ར་བ། དེ་ཚོ་གང་ལས་གྲོལ། འོ་འདུག་བྱས་ནས་བཤད་ར། སློབ་དཔོན་རྣམ་པ་གིས་ཆ་ཚང་གསུང་སྟངས་ག་འདྲས་གསུངས་རེད་ཟེར་ན། གང་ལས། གང་ལས། ཨ་ནི་གྲོལ་བ། གང་ལས་གྲོལ། གང་གིས་གང་ལས་མ་གོས་ཟེར་ན་ལས་དང་ཉོན་མོངས་པ་དང་བདུད་ཀྱི་ལས་རྣམས་ལས་མ་གོས་པ་བྱས་ནས་ཨ་ནི་བྱང་ཆུབ་ཀྱི་སྤྱོད་པ་ལ་སྤྱོད་དགོས་རེད། བཟང་པོའི་སྤྱོད་པ་ལ་སྤྱོད་དགོས་རེད་གསུངས། ད་འོ་ན་བཟང་པོ་གི་སྤྱོད་པ་ལ་སྤྱོད་དགོས་ན་ཨ་ནི་གང་དུ་སྤྱོད། ད་དེ་རེད་བ། དེ་གི་གང་དུ། གང་དུ་སྤྱོད་ཟེར་ན་འཇིག་རྟེན་འགྲོ་བ་རྣམས་སུ་ཡང་ཟེར་དེ་གི་བསྟན་གྱི་རེད་གསུངས། ད་དེ་ག་རང་རེད་བ། ང་ཚོ་བཟང་པོ་གི་སྤྱོད་པ་དེ་ཉམས་ལེན་བྱེད་ས་དེ་ག་བ་ལ་བྱེད་དགོས་རེད་ཟེར་ན་འཇིག་རྟེན་གྱི་མ་དག་པའི་འཇིག་རྟེན་དེའི་ནང་ལ། བཟང་པོ་གི་སྤྱོད་པ་ལ་ཉམས་ལེན་བྱེད་དགོས་རེད། བཟང་པོའི་སྤྱོད་པ་ལ་སྤྱད་དགོས་རེད། དེ་ག་ནང་བཞིན་བྱས་ནས་མ་དག་པའི་གི་འགྲོ་བ་རིགས་དྲུག་གི་སེམས་ཅན་དེ་དག་ལ་བརྟེན་ནས་ཨ་ནི་བཟང་པོ་གི་སྤྱོད་པ་ལ་སྤྱད་དགོས་རེད། བཟང་པོའི་སྤྱོད་པ་ལ་སློབ་དགོས་རེད། བཟང་པོའི་སྤྱོད་པ་ལ་ཉམས་ལེན་བྱེད་དགོས་རེད། དེ་དུས་མ་དག་པའི་གི་འཇིག་རྟེན་གྱི་འགྲོ་བ་དེའི་ནང་དུ་ཨ་ནི་བཟང་པོའི་སྤྱོད་པ་ལ་སྤྱད་དགོས་རེད། གང་དུ་ཟེར་གྱི་འདུག་བ། གང་ལས་གྲོལ་བ་དང་ག་རེ་ཟེར། གང་ལས་མ་གོས་པ་དང་ཨ་ནི་གང་དུ་མ་གོས་པ། འོ་འདུག་བྱས་ནས་ད་ནི། གང་ལྟར་ད་འདི་བྱས་ལ་གང་ལྟར་མ་གོས་པ། དེ་གང་ལྟར་མ་གོས་པ་ཟེར་ན་ཇི་ལྟར་པད་མོ་ཆུས་མི་ཆགས་པ་བཞིན། འོ་དེ་དཔེའི་སྒོ་ནས་འདུག་བྱས་ནས་བཤད་བཞག་རེད་བ། དེ་དུས་གང་ལས་གང་དུ་གང་ལྟར་ཟེར་ནས། མགོན་པོ་ཀླུ་སྒྲུབ་དང་སློབ་དཔོན་དབྱིག་གཉེན་དང་སློབ་དཔོན་ཕྱོགས་གླང་དང་སློབ་དཔོན་རྒྱན་བཟང་པོ་ཆ་ཚང་གིས་འདི་རྣམ་པ་གསུམ་གྱི་སྒོ་ནས་ཚིག་དེ་ག་རང་གི་ཐོག་ནས་གང་ལས་གང་དུ་གང་ལྟར་ཟེར་ནས་དེ་འདྲས་བྱས་ནས་གསུངས་གནང་གི་འདུག་ད་དེ་འདྲས་བྱས་ནས་ཁྱེད་རྣམ་པ་གིས་གོ་བ་ལེན་ན་ལས་སླ་པོ་ཞེ་པོ་ཆགས་འགྲོ་གི་འདུག་འོ་འདུག་བྱས་ནས་འཇིག་རྟེན་གྱི་འགྲོ་བ་རྣམས་སུ་བཟང་པོ་གི་སྤྱོད་པ་ལ་སྤྱད་ཡོང་དུས་ལས་དང་ཉོན་མོངས་པ་དང་བདུད་ཀྱི་ལས་རྣམས་ལས་གྲོལ་བའི་ཐོག་ནས་ལས་དང་ཉོན་མོངས་པ་དང་བདུད་ཀྱི་ལས་རྣམས་ཀྱིས་མ་གོས་པའི་ཐོག་ནས་བཟང་པོའི་སྤྱོད་པ་ལ་སྤྱད་དགོས་རེད་གསུངས། འོ་འདུག་བྱས་ནས་གང་ཡིན་ཟེར་ན་ད། བཟང་པོ་གི་སྤྱོད་པ་སྤྱད་ས་དེ་མ་དག་པ་གི་འཇིག་རྟེན་འགྲོ་བ་དེའི་ནང་ལ་སྤྱད་ཡ་རེད་མ་གཏོགས་དག་པའི་གི་ཞིང་ཁམས་སངས་རྒྱས་ཀྱི་ཞིང་ཁམས་ནང་ལ་བཟང་པོའི་སྤྱོད་པ་ལ་སློབ་ཟེར་བཟང་པོའི་སྤྱོད་པ་ལ་འཇུག་ཟེར་བཟང་པོའི་སྤྱོད་པ་སྤྱོད་ཟེར་དེ་ཡོད་མ་རེད། དེ་ག་ནང་བཞིན་བྱས་ནས། འོ་དེ་ག་ནང་བཞིན་བྱས་ནས། ད། སངས་རྒྱས་ཀྱི་ད་འཇིག་རྟེན་གྱི་སྣོད་ཀྱི་དབང་དུ་བཏང་ན་སངས་རྒྱས་ཀྱི་ཞིང་ཁམས། ཨ་ནི་བཅུད་ཀྱི་དབང་དུ་བཏང་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ། འོ་དེ་ཚོ་ལ་བརྟེན་ནས་ད་བཟང་པོ་གི་སྤྱོད་པ་ལ་སྤྱད་ཟེར་ཏེ་ཞེ་དྲག་ཞེ་དྲག་བཞག་རྒྱུ་ཡོད་མ་རེད། དེ་ཡིན་དུས་ཙང་ནི་བཟང་པོ་གི་སྤྱོད་པ་ལ་སྤྱད་དགོས་ན་དེ་ཕྱི་སྣོད་ཀྱི་དབང་དུ་བཏང་ན་ཡང་མ་དག་པའི་འཇིག་རྟེན་དེའི་ནང་ལ་སྤྱོད་དགོས་རེད། ནང་བཅུད་ཀྱི་འགྲོ་བ་ནང་བཅུད་ཀྱི་གང་ཟག་ལ་དབང་དུ་བཏང་ན་ཡང་འགྲོ་བ་སེམས་ཅན་དེ་རྣམས་ལ་བརྟེན་ནས་དེ་དག་ལ་བརྟེན་ནས་ཨ་ནི་བཟང་པོའི་སྤྱོད་པ་ལ་སྤྱད་དགོས་རེད་ཟེར་ནས་འཇིག་རྟེན་འགྲོ་བ་རྣམས་སུ་ཡང་ད་དེ་གནད་འགག་ཆེན་པོ་བསྟན་དགོས་རེད། ད་དེ་གི་གནད་འགག་ཆེན་པོ། དེ་ཡང་ད་འཇིག་རྟེན་འགྲོ་བ་དེ་མ་དག་པའི་འཇིག་རྟེན་དང་མ་དག་པའི་གི་འགྲོ་བ་ཡིན་པ་སོང་ཙང་ང་རང་ཚོ་གི་མ་དག་པའི་གི་འཇིག་རྟེན་དེའི་ནང་ལ་མ་དག་པའི་གི་འགྲོ་བ་དེ་རྣམས་ལ་ག་རེ་གི་གང་བསྡད་ཡོད་རེད། ག་རེ་གི་བསྐོར་བསྡད་ཡོད་རེད། ག་རེ་གི་ད་ག་རེ་ལབ་དགོས་རེད། གང་བསྡད་ཡོད་རེད་ཟེར་ན་ལས་དང་ཉོན་མོངས་པ་དང་བདུད་ཀྱི་ལས་ཀྱིས་གང་བསྡད་ཡོད་རེད་གསུངས། ད་དེ་ག་རང་རེད་བ། འཇིག་རྟེན་འདིའི་ནང་ལ་ལས་ཀྱིས་གང་བསྡད་ཡོད་རེད། ཉོན་མོངས་པས་གང་བསྡད་ཡོད་རེད། བདུད་ཀྱི་ལས་རྣམས་ཀྱིས་གང་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་འཇིག་རྟེན་འདིའི་ནང་ལ་བྱང་ཆུབ་ཀྱི་སྤྱོད་པ་དང་བཟང་པོའི་སྤྱོད་པ་ལ་སྤྱོད་ཡོང་དུས་ཨ་ནི་གཟབ་གཟབ་བྱེད་དགོས་རེད། བཟང་པོའི་སྤྱོད་པ་ལ་སྤྱོད་ཡོང་དུས་ཨ་ནི་ལས་དང་ཉོན་མོངས་པ་དང་བདུད་ཀྱི་ལས་རྣམས་ཀྱིས་གང་བའི་འཇིག་རྟེན་གྱི་འགྲོ་བ་རྣམས་སུ་བཟང་པོའི་སྤྱོད་པ་ལ་སྤྱོད་ཡོང་དུས་ལས་དང་ཉོན་མོངས་པ་དང་བདུད་ཀྱི་ལས་ཀྱིས་མ་གོས་པའི་ཐོག་ནས་ཨ་ནི་བཟང་པོའི་སྤྱོད་པ་ལ་སྤྱོད་དགོས་རེད། འོ་འདུག་བཞིན་ད་དེ་གནད་འགག་ཆེན་པོ་འདུག་བ། དེ་ནི་ཡང་འཇིག་རྟེན་འདིའི་ནང་ལ་བཟང་པོའི་སྤྱོད་པ་ལ་སྤྱོད་ཡོང་དུས་དེ་དག་འདི་འཇིག་རྟེན་འདིའི་ནང་ལ་ལས་དང་ཉོན་མོངས་པ་དང་བདུད་ཀྱི་ལས་དེ་ཧ་ཅང་གི་མང་པོ་ཡོད་པ་དང་ཧ་ཅང་གི་ཁྱབ་ཆེན་པོ་ཡོད་པ། དེ་རྐྱང་རྐྱང་གི་གང་བསྡད་པ་སོང་ཙང་དེས་སོ་སོ་ལ་གོས་ཡག་གི་ཉེན་ཁ་ཡོད་རེད་གསུངས། གོས་འགྲོ་ཡག་ཉེན་ཁ་ཡོད་རེད་གསུངས། དེ་དེས་སོ་སོ་ལ་གོས་སོང་བ་ཡིན་ན་དེ་བཟང་པོའི་སྤྱོད་པ་ལ་སྤྱོད་པ་དེ་ཡང་ཡག་པོ་ཆགས་མ་རེད་བ། དྲི་མ་དང་བཅས་པ་ཆགས་འགྲོ་གི་རེད་བ། དེ་ག་ནང་བཞིན་བཟང་པོའི་སྤྱོད་པ་ལ་གེགས་དང་བར་ཆད་བྱས་ནས་མར་མར་འགྲིབ་འགྲོ་གི་རེད་བ། དེ་ཡིན་དུས་ཙང་ནི་དེ། བསྟན་ཡག་གི་ཆེད་དུ་ཨོ་དེ་འདྲས་གསུང་གི་ཡོད། དེ་ནས་ད་དང་པོ་དེ་ལ། ད་ཡ་དང་པོ་དེ་ནས་ཞུས་ན། ད་འོ་ན་ལས་ཟེར་ཡ་དེ་ག་རེ། ཉོན་མོངས་པ་ཟེར་ཡ་དེ་ག་རེ། བདུད་ཀྱི་ལས་རྣམས་ཟེར་ཡ་དེ་ག་རེ་རེད་ཟེར་ན། ད་ལས་ཟེར་ཡ་དེ་སྤྱིར་བཏང་མགོན་པོ་ཀླུ་སྒྲུབ་ལ་སོགས་པ་ཆ་ཚང་གིས་ཨ་ནི་བསོད་ནམས་དགེ་བའི་གི་ལས། བསོད་ནམས་མ་ཡིན་པ་མི་དགེ་བའི་ལས། ཨ་ནི་མི་གཡོ་བའི་ལས་ཟེར་ནས་ལས་རྣམ་པ་གསུམ་ཟེར་མངོན་པ་མཛོད་ནང་ལ་གསུངས་པ་ནང་བཞིན་བྱས་ནས་དེ་ལ་ཡང་སྦྱར་བཞག་འདུག་བ། ལས་རྣམ་པ་གསུམ། ད་དེ་གསུམ་གྱི་ནང་ནས་ད་ལྟ་གྲོལ་བྱ་གི་ལས་དེ་མ་གོས། སོ་སོ་ལ་མ་གོས་དགོས་ཡ་གི་ལས་དེ་ག་རེ་རེད་ཟེར་ན། མི་དགེ་བའི་ལས་ལ་གོ་དགོས་རེད་གསུངས་རེད། མི་དགེ་བའི་ལས། བསོད་ནམས་མ་ཡིན་པ། ནག་པོའི་གི་ལས། མི་དགེ་བའི་ལས་ལ་གོ་དགོས་རེད། མི་དགེ་བའི་ལས་ཟེར་དུས་མི་དགེ་བ་བཅུ་ལ་སོགས་པ། སོ་སོ་ལ་རྣམ་སྨིན་ཡིད་དུ་མི་འོང་བ་འབྱིན་པར་བྱེད་པ། འོ་དེ་འདྲས་ཀྱི་ལས་ནག་པོ་དེ་ཚོ་ལ་གོ་དགོས་རེད། དེ་ལས་དེ་མཁྱེན་སོང་ང་། དེ་ལྟ་བུའི་མི་དགེ་བའི་ལས་དེ་གིས་སོ་སོ་ལ་མ་གོས་པ་བྱས་ནས་བཟང་པོའི་གི་སྤྱོད་པ་ལ་སློབ་དགོས་རེད། འཇུག་དགོས་རེད། སྤྱོད་དགོས་རེད་གསུངས། མི་དགེ་བའི་ལས་ལས་གྲོལ་བའི་ཐོག་ནས། དེའི་གཞན་དབང་དུ་མི་འགྲོ་བའི་ཐོག་ནས་བཟང་པོའི་སྤྱོད་པ་ལ་སློབ་ཡོང་དུས། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོ་དེ་ལ་འཇུག་ཡོང་དུས། ཨ་ནི་མི་དགེ་བའི་གི་ལས་ཀྱི་གཞན་དབང་དུ་འགྲོ་ས་ན་ཡང་དེ་ཡང་འགྲིག་གི་ཡོད་མ་རེད་གསུངས། དེ་དུས་མི་དགེ་བའི་ལས་ཀྱི་གཞན་དབང་དུ་མ་འགྲོ་བ་བྱས་ནས། དེ་ལས་ཐར་བ་བྱས་ནས། དེ་ལས་གྲོལ་བ་བྱས་ནས། དེས་མ་གོས་པ་བྱས་ནས་སྤྱད་དགོས་རེད་གསུངས། ད་དེ་ལས་དེ་མི་དགེ་བའི་ལས་ལ་གོ་དགོས་རེད། ཨ་ནི་ཉོན་མོངས་པ་ཟེར་ཡ་དེ་ད་ནམ་རྒྱུན་ཡོངས་གྲགས་བཤད་ཡ་དེ་གི་འདོད་ཆགས་དང་ཞེ་སྡང་དང་གཏི་མུག་ང་རྒྱལ་ཕྲག་དོག་འགྲན་སེམས་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ། ད་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ལ་སོགས་པ་ད་ང་རང་ཚོའི་རྒྱུད་ལ་ནམ་ཞག་རྒྱུན་དུ་ཡོད་ཡོད་པའི་གི་ཉོན་མོངས་པ་ཟེར་ནམ་རྒྱུན་བཤད་བསྡད་ཡོད་རེད། དེ་ག་རང་ལ་གོ་དགོས་རེད། འོ་དེ་ཡིན་དུས་ཙང་ནི་དེ་ལས་ཀྱང་གྲོལ་བ། དེ་ཡང་མ་གོས་པ། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་བཟང་པོ་དེ་ལ་སློབ་ཡོང་དུས། སྤྱོད་པ་བཟང་པོ་དེ་ལ་སྤྱད་ཡོང་དུས་འཇིག་རྟེན་འགྲོ་བ་དེའི་ནང་ལ་ད་སྤྱད་དགོས་རེད་བ། དེའི་ནང་ལ་སྤྱད་ཡོང་དུས་འཇིག་རྟེན་འགྲོ་བ་འདིའི་ནང་ལ་ད་ག་རེ་ཡོད་རེད། ཉོན་མོངས་པ་ཧ་ཅང་གི་མང་པོ་ཡོད་རེད་བ། རང་ལ་ཡང་ཉོན་མོངས་པ་མང་པོ་ཡོད་རེད། གཞན་ལ་ཡང་ཉོན་མོངས་པ་མང་པོ་ཞིག་ཡོད་རེད་བ། འཇིག་རྟེན་དེ་ཆ་ཚང་ཡང་འགྲོ་བ་དེ་ཆ་ཚང་ཉོན་མོངས་པས་གང་བསྡད་ཡོད་རེད། དེ་ཡིན་དུས་ཙང་ནི་ཉོན་མོངས་པས་ཡང་སོ་སོ་ལ་འགོས་ཡོང་ཡ་ཉེན་ཁ་ཡོད། དེ་ཡིན་པ་སོང་ཙང་དེ་མ་གོས་པའི་ཐོག་ནས། དེ་ལས་གྲོལ་བའི་ཐོག་ནས། ཉོན་མོངས་པ་དེའི་གཞན་དབང་དུ་མ་འགྲོ་བའི་ཐོག་ནས། ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱད་དགོས་རེད་གསུངས་རེད། འོ་དེ། དེ་ནས་བདུད་ཀྱི་ལས་རྣམས་ལས་ཟེར་དུས། བདུད་ཀྱི་ལས་དེ་བདུད་ཟེར་དེ་ག་བ་ལ་གོ་ཡ་རེད་ཟེར་ན། ད་མགོན་པོ་ཀླུ་སྒྲུབ་ལ་སོགས་པ་ཆ་ཚང་གིས་གསུངས། ཆོས་དགེ་བའི་བར་ཆད་བྱེད་མཁན་ཅིག་ལ་ཨ་ནི་བདུད་ལབ་དགོས་རེད་གསུངས་རེད། ད་ང་ཚོ་འཇིག་རྟེན་ཡོངས་གྲགས་ཐོག་ལ་བདུད་ཟེར་ཡ་ཅིག་ལྷ་དང་འདྲེ་དང་བདུད་ལ་སོགས་གདོན་འདྲེ་ལ་སོགས་པ་བཤད་ཀྱི་ཡོད་ར། འོ་འདི་ལ་གོ་ན་ཡང་འགྲིག་གི་རེད། ད་དེ་ལྟ་བུའི་འབྱུང་པོ་མི་མ་ཡིན་པ་དེ་དག་གིས་ཡང་ཆོས་ཟབ་ས་ལ་བདུད་ཟབ་ཟེར་བ་ནང་བཞིན་བྱས་ནས་བར་ཆད་བྱེད་དགོས་རེད་བ། དགེ་བ་ལ་བར་ཆད། ཆོས་ལ་བར་ཆད་བྱེད་པ་སོགས་དེ་དག་ཡང་བདུད་རེད། དེ་ཡང་ནང་བཞིན་བྱས་ནས་དེའི་སྟེང་དུ་ཨ་ནི་རང་གི་ཕ་མ་སྤུན་མཆེད་ལ་སོགས་པ། གཉེན་ཉེ་དུ་ལ་སོགས་པ། གྲོགས་མཛའ་བཤེས་ལ་སོགས་པ་ཡང་ཨ་ནི་ཡིན་པ་གང་ཞིག་ལ་ཨ་ནི་སོ་སོ་གི་ཆོས་སྒྲུབ་པ་དང་དགེ་བ་སྒྲུབ་པ་ལ་བར་ཆད་བྱེད་མཁན་ཅིག་ཡིན་པ་ཡིན་ན་དེ་ཡང་བདུད་རེད་གསུངས་རེད། འོ་དེ་ཡིན་ཙང་ནི་མདོར་ན་ཆོས་དགེ་བ་སྒྲུབ་པ་ལ་བར་ཆད་བྱེད་མཁན་ཚང་མ་ལ་ག་རེ་ལབ་དགོས་རེད། བདུད་ལབ་དགོས་རེད། ད་མི་ཡིན་ན་འགྲིག་གི་རེད། ལྷ་ཡིན་ན་ཡང་འགྲིག་གི་རེད། དུད་འགྲོ་ཡིན་ན་འགྲིག་གི་རེད། མི་མ་ཡིན་པ་འབྱུང་པོ་ཡིན་ན་འགྲིག་གི་རེད། ད་ག་རེ་ཡིན་ན་ཡང་འགྲིག་གི་རེད། འོ་དེ་ཡིན་པ་སོང་ཙང་ཆོས་དགེ་བ་ལ་བར་ཆད་བྱེད་མཁན་ཅིག་ལ་བདུད་ལབ་དགོས་རེད་གསུངས། འོ་ད་དེ་བདུད་ཀྱི་ལས་ཟེར་དུས་དེའི་བྱ་བ། དེའི་ལས་ཀ་རེད་བ། བདུད་ཀྱི་ལས་ཀ། ད་སོ་སོ་ཡི་ཆོས་དགེ་བ་ཡག་པོ་ཅིག་སྒྲུབ་ཀྱི་ཡོད་ན་དེ་ལ་བར་ཆད་བྱེད་ཡག་གི་ཆེད་དུ་དེ་ནི་ལས་ཀ་འདྲ་མི་འདྲ་བརྩམས་ནས། སྐད་ཆ་འདྲ་མི་འདྲ་བཤད། འོ་དེ་ནི་ལུས་ཀྱི་ལས་ཀ་ཡང་འདྲ་མི་འདྲ་བརྩམས་ནས་བར་ཆད་ཀྱི་ལས་ཀ་འདྲ་མི་འདྲ་བརྩམས་ཡོང་གི་རེད་བ། འོ་དེ་ལ་ག་རེ་ལབ་དགོས་རེད་ཟེར་ན་བདུད་ཀྱི་ལས་ཟེར། འོ་ད་བདུད་ཀྱི་ལས། དེ་ལྟ་བུའི་གི་བདུད་ཀྱི་ལས་དེ་ལས་ཀྱང་སོ་སོ་གྲོལ་དགོས་ཀྱི་རེད་གསུངས་རེད། བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་སློབ་ཡོང་དུས་བདུད་ཀྱི་ལས་ལས་ཀྱང་གྲོལ་བ་ཞིག་བྱེད་དགོས་རེད། བདུད་ཀྱི་ལས་ལས་ཀྱང་ཐར་བ་ཞིག་བྱེད་དགོས་རེད། བདུད་ཀྱི་ལས་ཀྱི་གཞན་དབང་དུ་མི་འགྲོ་བ་བྱས་ནས། བདུད་ཀྱི་ལས་དེ་གིས་རང་ཉིད་ལ་མ་གོས་པ་བྱས་ནས། བདུད་ཀྱི་བར་ཆད་ལ་སོགས་པ་རྩོམ་པ་ཡིན་ན་ཡང་བར་ཆད་ཀྱི་དབང་དུ་མི་འགྲོ་བ་བྱེད། འོ་འདུག་བྱས་ནས་ཨ་ནི་བྱེད་དགོས་རེད་གསུངས། འོ་དེ་ཡིན། འོ་དེ་འདྲའི་ཅིག་གི་ཐོག་ནས་བྱང་ཆུབ་ཀྱི་སྤྱོད་པ་ལ་ཨ་ནི་སྤྱད་ཟེར། ད་དེ་སྤྱིར་བཏང་ད་དོན་དག་དེ་རེད་བ། ག་རེ་ཟེར་བ་རེད། གནད་འགག་དེ་དེ་འདྲ་ཤེས་དགོས་རེད་བ། ད་ད་ལྟ་སྐབས་སུ་བབ་པ། མ་གོས་པའི་སྦྱོར་བའི་སྒོ་ནས་སྨོན་པ། བཟང་སྤྱོད་སྨོན་ལམ་ཡིན་པ་སོང་ཙང་མེ་ལྟར་སྤྱད་ཟེར་དུས་སྤྱད་པར་ཤོག་ཟེར་ནས། ད་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་གཅིག་པ་གཅིག་རྐྱང་བྱས་ནས་ད་དེ་ལ་ཡང་གོ་དགོས་རེད་ད། སྨོན་ལམ་རྒྱབ་དགོས་རེད་བ། ད་འོ་སྤྱད་པར་ཤོག་ཟེར་ནས། བདག་གིས་བྱང་ཆུབ་ཀྱི་བཟང་པོ་གི་སྤྱོད་པ་ལ་སྤྱད་ཡོང་དུས་སྐབས་སུ་ཨ་ནི་ལས་མི་དགེ་བའི་གིས་མ་གོས་པ། ཉོན་མོངས་པས་མ་གོས་པ། བདུད་ཀྱི་ལས་རྣམས་ཀྱིས་མ་གོས་པའི་ཐོག་ནས་ཨ་ནི་འཇིག་རྟེན་གྱི་འགྲོ་བ་རྣམས་སུ་བཟང་པོ་གི་སྤྱོད་པ་ལ་སྤྱོད་ཐུབ་པ་ཤོག་ཟེར་ནས། འོ་དེ་ནས་སྨོན་ལམ་རྒྱབ་དགོས་རེད་གསུངས། ད་འདི་ཚོ་དེ་དཀའ་ལས་ཡོད་རེད་བ། བཟང་པོ་གི་སྤྱོད་པ་ལ་བྱམས་པ་དང་སྙིང་རྗེ། ལ་སོགས་པ་སྒོམ། བྱང་ཆུབ་ཀྱི་སེམས་སྒོམ། འོ་དེ་ག་ནང་བཞིན་བྱས་ནས་སྦྱིན་པ་གཏོང་། ཚུལ་ཁྲིམས་སྲུང་། བཟོད་པ་སྒོམ་པ་ལ་སོགས་པ་བཟང་པོ་གི་སྤྱོད་པ་དེ་ལ་སྤྱད་ཡོང་དུས་ཡང་ང་རང་ཚོ་གི་མི་དགེ་བའི་གི་གཞན་དབང་དུ་འགྲོ། ཉོན་མོངས་པའི་གཞན་དབང་དུ་འགྲོ། བདུད་ཀྱི་ལས་ཀྱི་གཞན་དབང་དུ་འགྲོ་ནས་དེ་དག་གིས་སོ་སོ་འགོས་ནས་སོ་སོ་བཙོག་པ་ཆགས་ནས། འོ་དེ་འདྲའི་ཆགས་ད་དཔེ་མ་སྲིད་མང་པོ་ཡོད་རེད་བ། འོ་དེ་འདྲའི་མ་ཡོང་བ་ཤོག་ཟེར་ནས་འདི་སྨོན་ལམ་རྒྱག་དགོས་རེད་གསུངས་རེད། འོ་དེ་འདྲའི་མ་ཡོང་བར་གྱུར་ཅིག་འོ་འདུག་བྱས་ནས་འདི་སྨོན་ལམ་གྱི་ངོ་བོའི་ཐོག་ནས་ད་དོན་དག་དེ་ཧ་གོ་བའི་ཐོག་ནས་ཨ་ནི་སོ་སོ་གི་འདི་འདོན་པའི་སྐབས་སུ་སྨོན་ལམ་གྱི་ངོ་བོའི་ཐོག་ནས་འདོན་དགོས་རེད་ད། འོ་འདུག་བྱས་ནས། འདི་རྣམས་ལས། འགྲོ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ད་མཁྱེན་སོང་ཨ། གང་ལས་གྲོལ་དགོས་རེད་ཟེར་ན། ལས་དང་ཉོན་མོངས་པ་བདུད་ཀྱི་ལས་རྣམས་ལས་གྲོལ་དགོས་རེད། གང་དུ་གྲོལ་དགོས་རེད་ཟེར་ན་འཇིག་རྟེན་འགྲོ་བ་རྣམས་སུ་གྲོལ་དགོས་རེད་གསུངས། ཨ་ནི་ད་དཔེ་དེ་དཔེ་གང་ལྟར་དུ་གྲོལ་དགོས་རེད། དཔེ་ཇི་ལྟར་གྲོལ་དགོས་རེད་ཟེར་ན། མ་གོས་པ་དེ་ཡང་། ལས་དང་ཉོན་མོངས་པ་དང་བདུད་ཀྱི་ལས་རྣམས་ཀྱིས་མ་གོས་པ་དེ་ཡང་ག་འདྲ་བྱས་ནས་མ་གོས་པ་ཅིག་དགོས་ཀྱི་རེད། དཔེ་ཅིག་ཞོག་ཟེར་ན། ཨ་ནི་ཇི་ལྟར་པདྨོ་ཆུ་མི་ཆགས་པ་བཞིན། ད་དེ་དཔེ་བཞག་བཞག་འདུག་བ། ཇི་ལྟར་ཟེར་དུས་དཔེ་ཇི་ལྟར་ཟེར་དགོས་རེད། དཔེ་ཇི་ལྟར་ཞེ་ན་ཟེར། ཨ་ནི་བཞིན་ཟེར་དུས་དེ་ནང་བཞིན་ཟེར་དགོས་རེད་བ། ད་ག་རེ་རེད། པདྨོ་ཆུ་མི་ཆགས་པ་བཞིན། པདྨོ་ཆུ་མི་ཆགས་པ་ཟེར། མེ་ཏོག་པདྨ་དེ་སྐྱེ་ས་དེ་ག་བ་ལ་སྐྱེ་ཡོད་རེད་ཟེར་ན་ཆུའི་ནང་ལ་སྐྱེ་ཡོད་རེད། ཆུ་ནང་ནས་ཡང་ཆུ་གཙང་མ་མ་ཡིན་པ་ཆུ་རྙོག་པ་ཆུ་འདམ་གྱི་ཆུའི་ནང་ལ་མེ་ཏོག་པདྨ་དེ་སྐྱེས་བསྡད་ཡོད་ཟེར། དེ་འདྲའི་མེ་ཏོག་པདྨ་ཁོ་རང་སྐྱེ་ས་དེ་ག་རེ་རེད། རྙོག་པ་ཞེ་པོ་ཅིག་འདམ་རྙོག་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ང་རང་ཚོ་རྒྱ་གར་ནང་ལ་མེ་ཏོག་པདྨ་རྫིང་བུ་དཔེ་མང་པོ་འདུག་བ། དེ་འདི་ཕར་ལྟ་བཞག་ན་དཔེ་རྙོག་པ་དཔེ་ཕར་ལྟ་དུས་ཆུ་ཚང་མ་རྙོག་པ་ནག་ཐུག་ཡས་འདུག་བ། འོ་དེ་ཡིན་པ་སོང་ཙང་ཁོ་རང་སྐྱེ་ས་དེ་ཆུ་རྙོག་པ་འདམ་རྙོག་གི་ནང་ལ་སྐྱེས་ཡོད་རེད་དེ། ཡིན་ན་ཡང་མེ་ཏོག་པདྨ་ཁོ་རང་སྐྱེས་ཡོང་དུས། ཆུ་མི་ཆགས་པ་བཞིན་ཟེར། མེ་ཏོག་པདྨ་འདམ་ལས་སྐྱེས་ཀྱང་འདམ་གྱི་དྲི་མས་མ་གོས་པ་ཟེར། འོ་དེ་དོན་དག་གཅིག་པ་གཅིག་རྐྱང་རེད། འདི་ཚོ་འདམ་གྱི་ཆུ་དེ་གིས་མེ་ཏོག་པདྨ་ཁོ་རང་ལ་འདམ་གྱི་ཆུ་དེ་ཆགས་ཡོད་རེད་པས་ཟེར་ན། མེ་ཏོག་པདྨ་གི་འདབ་མ་དེ་ཚོ་མེ་ཏོག་པདྨ་གི་འདབ་མ་དེའི་སྒང་ལ་ཆུ་རྙོག་པ་དེ་ཆགས་བསྡད་ཡོད་རེད་པས་ཟེར་ན་ཆགས་ཡོད་མ་རེད་གསུངས་རེད། དོན་དག་ལ་ད་མི་ཆགས་པ་ཆུ་མི་ཆགས་པ་ཟེར་ན་ཡང་འགྲིག་གི་རེད། ཆུས་མ་གོས་པ་ཟེར་ན་ཡང་འགྲིག་གི་རེད། མདོར་ན་མེ་ཏོག་པདྨ་འདམ་གྱི་ཆུའི་ནང་ལ་སྐྱེས་ན་ཡང་འདམ་གྱི་དྲི་མས་ཀྱིས་མ་གོས་པ། དྲི་མས་ཀྱིས་མ་ཆགས་པ་ཟེར། འོ་དེ་དོན་དག་གཅིག་པ་རེད་བ། དེ་ཚོ་མེ་ཏོག་པདྨ་འདམ་གྱི་ནང་ལ་སྐྱེས་ན་ཡང་འདམ་གྱི་དྲི་མས་མ་གོས་པ་ནང་བཞིན་བྱས་ནས་ཨ་ནི་སྤྱད་པར་ཤོག་སྤྱད་དགོས་ཀྱི་རེད་གསུངས་རེད། བྱང་ཆུབ་ཀྱི་སྤྱོད་པ་བཟང་པོའི་སྤྱོད་པ་ལ་སློབ་དགོས་ཀྱི་རེད་གསུངས། དེ་ལྟ་བུ་སློབ་ཐུབ་པར་ཤོག་ཟེར་ནས་ད་དཔེ་བཞག་དགོས་རེད། ད་དཔེ་དང་དོན་ཏག་ཏག་མཚུངས་སོང་ཨ། ང་རང་ཚོ་བྱང་ཆུབ་སེམས་དཔའ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོ་འདི་ལ་སློབ་ཡོང་དུས་སློབ་ས་དེ་ག་རེ། སློབ་ས་དེ་ག་བར་སློབ་བསྡད་དགོས་རེད་ཟེར་ན་འཇིག་རྟེན་གྱི་འགྲོ་བ་རྣམས་སུ་སློབ་དགོས་རེད་བ། ད་ང་རང་ཚོ་ད་སྤྱིར་བཏང་རང་དབང་མེད་དུས་འཇིག་རྟེན་འགྲོ་བ་རྣམས་ལ་མ་སློབ་རང་སློབ་ར་སློབ་དགོས་ཡ་ཁོ་རང་དེ་རང་དེ་སངས་རྒྱས་ཀྱི་ཞིང་ཁམས་ལ་འགྲོ་ས་ཡོད་མ་རེད་བ། འདི་ནི་བཟང་པོའི་སྤྱོད་པ་སློབ་ས་དེ་འཇིག་རྟེན་གྱི་འགྲོ་བ་རྣམས་སུ་སློབ་དགོས་རེད། དེ་ཚོ་འཇིག་རྟེན་གྱི་འགྲོ་བ་རྣམས་སུ། འཇིག་རྟེན་གྱི་འགྲོ་བ་དེ་ག་རེ། ཕྱི་སྣོད་ཀྱི་འཇིག་རྟེན་དེ་དང་ནང་བཅུད་ཀྱི་འགྲོ་བ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མེ་ཏོག་པདྨ་སྐྱེ་ས་གི་འདམ་ཆུ་ནང་བཞིན། འདམ་རྙོག་པ་ནང་བཞིན་བྱས་ནས་དཔེ་མ་སྲིད་རྙོག་པ་ཞེ་པོ་ཆགས་བསྡད་ཡོད་རེད་བ། འཇིག་རྟེན་གྱི་འགྲོ་བ་དེ་ཆ་ཚང་ག་རེ་ཆགས་བསྡད་ཡོད་རེད། ལས་དང་ཉོན་མོངས་པ་དང་བདུད་ཀྱི་ལས་ཀྱིས་གང་བསྡད་ཡོད་རེད། འདམ་རྙོག་ནང་བཞིན་བཙོག་པ་དེ་མང་པོ་ཞེ་པོ་ཅིག་གིས་གང་བསྡད་ཡོད་རེད། འཇིག་རྟེན་འགྲོ་བ་ག་བ་ལྟ་ན་ཡང་ལས་མི་དགེ་བས་གང་བསྡད་ཡོད་རེད། ཉོན་མོངས་པ་དུག་གསུམ་གྱིས་གང་བསྡད་ཡོད་རེད། བདུད་ཀྱི་ལས་ཆོས་དགེ་བ་སྒྲུབ་པ་ལ་བར་ཆད་བྱེད་མཁན་རྐྱང་རྐྱང་གིས་གང་བསྡད་ཡོད་རེད་བ། འདི་ཡིན་པ་སོང་ཙང་འདི་གཉིས་དཔེ་མཚུངས་ཀྱི་ཡོད་རེད་ད། འོ་དེ་འཇིག་རྟེན་འགྲོ་བ་རྣམས་ཟེར་ཡ་འདི་དང་མེ་ཏོག་པདྨ་སྐྱེ་ས་གི་འདམ་ཆུ་དེ་དཔེ་མཚུངས་ཀྱི་འདུག་བ། འོ་འདུག་བྱས་ནས་དེ་མེ་ཏོག་པདྨ་འདམ་ཆུ་ནང་ལ་སྐྱེས་པ་ཡིན་ན་ཡང་འདམ་གྱི་དྲི་མས་གོས་ཀྱི་མི་འདུག་བ། འོ་འདི་ནང་བཞིན་བྱས་ནས་ད་ལྟ་སྐབས་སུ་བབ་པ་ང་རང་ཚོ་ལས་དང་ཉོན་མོངས་པ་དང་བདུད་ཀྱི་ལས་ཀྱིས་གང་བསྡད་པའི་འཇིག་རྟེན་གྱི་འགྲོ་བ་བཙོག་པ་རྙོག་པ་ཡོད་རྒྱུ་དེའི་ནང་ལ་ཨ་ནི་བཟང་པོ་གི་སྤྱོད་པ་དེ་ལ་སྤྱོད་པའི་སྐབས་སུ་ཨ་ནི་ལས་དང་ཉོན་མོངས་པ་དང་བདུད་ཀྱི་ལས་བཙོག་པ་འདི་གིས་སོ་སོ་ལ་མ་གོས་པ་ཅིག་མ་གོས་པ་ཅིག་གི་ཐོག་ནས་ཨ་ནི་སྤྱད་དགོས་རེད། བཟང་པོའི་སྤྱོད་པ་དེ་ཉམས་ལེན་བྱེད་དགོས་རེད། ལས་དང་ཉོན་མོངས་པ་དང་བདུད་ཀྱི་ལས་ལས་གྲོལ་བའི་སྒོ་ནས། དཔེར་ན་མེ་ཏོག་པདྨ་འདམ་གྱི་ཆུ་ཡི་ནང་ལ་སྐྱེས་ན་ཡང་འདམ་གྱི་དྲི་མ་ལས་གྲོལ་བསྡད་ཡོད་རེད་བ། ཁོ་འདམ་ལས་གྲོལ་བསྡད་ཡོད་རེད། ཁོ་འདམ་གྱི་ཆུ་ལས་གྲོལ་བསྡད་ཡོད་རེད། འདམ་གྱི་ཆུ་ལས་གྲོལ་ཟེར་དུས་འདམ་གྱི་ཆུ་ཁོ་ལ་མ་གོས་པས། འདམ་གྱི་ཆུ་དེ་ཁོ་ལ་མ་ཆགས་པ། འོ་དེ་གི་དོན་དག་བསྟན་གྱི་ཡོད་རེད་བ། འོ་འདུག་བྱས་ནས། འོ་དེ་དཔེ་དེ་ནང་བཞིན་བྱས་ནས་ཨ་ནི་བཟང་པོ་གི་སྤྱོད་པ་ལ་སྤྱད་དགོས་རེད་གསུངས། འོ་དེ་དོན་དག་དེ་ཧ་གོ་ཡོད་དོ་ནི་ཨ་ནི་མེ་ཏོག་པདྨ་དེ་འདམ་གྱི་ནང་ལ་སྐྱེས་ན་ཡང་འདམ་གྱི་ཆུ་ཡི་དྲི་མས་མ་གོས་པ་ནང་བཞིན་བྱས་ནས་ངས་ཀྱང་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོ་དེ་འཇིག་རྟེན་འགྲོ་བ་རྣམས་སུ་ཉམས་སུ་ལེན་ནས་སྤྱོད་པའི་སྐབས་སུ་ཨ་ནི་ལས་དང་ཉོན་མོངས་པ་དང་བདུད་ཀྱི་ལས་རྣམས་ལས་གྲོལ་བའི་ཐོག་ནས། ལས་དང་ཉོན་མོངས་པ་དང་བདུད་ཀྱི་ལས་ཀྱིས་མ་གོས་པའི་ཐོག་ནས་ངས་སྤྱོད་ཐུབ་པ་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་རེད་གསུངས། འོ་ད་དེ་གང་ལས་གང་དུ་གང་ལྟར་ཟེར་ནས་དཔེ་མ་སྲིད་ཡག་པོ་བྱས་ནས་འགྲེལ་བཤད་གནང་འདུག་བ། འོ་འདུག་བྱས་ནས་ད་ཧ་མ་གོ་མཁན་མི་འདུག་དཔེ་སྨོན་ལམ་གྱི་ནང་ནས་སྨོན་ལམ་གྱི་མཆོག་ཏུ་གྱུར་པ་ཅིག་ཆགས་ཀྱི་འདུག་བ། འོ་འདུག་བྱས་ནས་ད་དེ་དཔེ་གཉིས་ཡོད་རེད། ད་འདི་ལ་དང་པོ་གཅིག་འགྲོ་སོང་བ། ད་ཚིགས་བཅད་ཐ་མ་དེ་ཉི་ཟླ་ནམ་མཁར་ཐོགས་པ་མེད་ལྟར་སྤྱད། ད་དེ་ཡང་དཔེ་གཅིག་རེད། དེ་ལྟར་ཟེར་འདུག་བ། འདི་གོང་དུ་ལ་བཞིན་ཟེར་ནས་དཔེ་གཅིག་འགྲོ་ཚར་བ། ད་དེ་ལྟར་ཟེར་དུས་ལྟར་སྤྱད། དོན་དག་ལ་ད་དེ་ཡང་བྱང་ཆུབ་ཀྱི་སྤྱོད་པ་ལ་སྤྱོད་པ་དེ་ལ་སྦྱར་ཡ་རེད། འོ་དེ་ཡང་བྱང་ཆུབ་ཀྱི་སྤྱོད་པ་ལ་སྤྱོད་པ་དེ་ལ་སྦྱར་ཡ་གཅིག་པ་བྱས། ད་འདི་ལ་ཉི་ཟླ་ནམ་མཁར་ཐོགས་པ་མེད་ལྟར་སྤྱད་ཟེར་དེ་ད་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ལས་འདི་ལ་ཡང་མི་དགེ་བའི་ལས་དང་དགེ་བའི་ལས་དང་མི་གཡོ་བའི་ལས་ཟེར་ནས་ལས་རྣམ་པ་གསུམ་ཡོད་རེད་བ། གསུམ་ཡོད་པའི་ནང་ནས་མི་དགེ་བའི་ལས་དེ་ད་སྤང་བྱ། འདི་ཕར་གྲོལ་བྱ་ཆགས་བསྡད་ཡོད་རེད་བ། འདི་ཕར་སོ་སོ་ལ་འགོས་ཉན་གྱི་མ་རེད་ཟེར་ནས་ད་འདི་ལ་འགྲོ་ཚར་རེད་བ། ད་ག་རེ་ལྷག་སོང་། དགེ་བའི་གི་ལས་དང་མི་གཡོ་བའི་ལས་རྣམ་པ་གཉིས་ལྷག་ཡོད། ད་དེ་ལས་སླ་བ་རེད། ད་མི་དགེ་བའི་ལས་ཟེར་ནམ་རྒྱུན་ཡོངས་གྲགས་ཀྱི་མི་དགེ་བ་དེ་ག་རང་རེད། དགེ་བའི་ལས་ཟེར་དེ་ནམ་རྒྱུན་ཡོངས་གྲགས་ཀྱི་དགེ་བའི་ལས་དེ་ག་རང་རེད་བ། ད་ཡང་མི་གཡོ་བའི་ལས་ཟེར་དེ་ག་རེ་ཡིན་ན་ཟེར་ན། མི་གཡོ་བའི་ལས་ཟེར་དེ་སྤྱིར་བཏང་དགེ་བའི་ལས་རང་རེད། བསོད་ནམས་རང་རེད། ཡིན་ན་ཡང་བསོད་ནམས་ཀྱི་ནང་ནས་ཡང་ཚུར་བྱེ་བྲག་ཏུ་བཏོན་བཞག་དུས་ག་འདྲ་འདྲ་བོ་ཅིག་ལ་གོ་དགོས་རེད་ཟེར་ན། ཁམས་གོང་མ་གཟུགས་ཁམས་དང་གཟུགས་མེད་ཁམས་ལ་སྐྱེ་བྱེད་ཀྱི་བསམ་གཏན་གྱི་དགེ་བ་ཅིག་ལ་ཨ་ནི་མི་གཡོ་བའི་ལས་ཟེར་ནས། དགེ་བ་གི་ནང་ནས་ཡང་ཚུར་བྱེ་བྲག་ཏུ་བཏོན་བཞག་རྒྱུ་དེ་མི་གཡོ་བའི་ལས་ཟེར་གསུམ་བཟོས་བཞག་རེད་བ། དོན་དག་ལ་ལས་ཡིན་ན་དགེ་བའི་ལས་དང་མི་དགེ་བའི་ལས་གང་རུང་ཡིན་པའི་ཁྱབ་པ་ཡོད་རེད། ཡང་ན་མི་དགེ་བའི་ལས་རེད། ཡང་ན་དགེ་བའི་ལས་རེད་བ། ད་གསུམ་བཟོ་ཡོང་དུས་དགེ་བའི་ལས་དེ་ལ་ཡང་སྤྱིར་བཏང་དགེ་བའི་ལས་ཟེར་ཡ་ཅིག་དང་། ཨ་ནི་ཡང་ཁམས་གོང་མ་གཉིས་ལ་སྐྱེ་བྱེད་ཀྱི་དགེ་བ། ཨ་ནི་དེ་ལ་ཡང་མི་གཡོ་བའི་ལས། ཁོ་ལ་མི་གཡོ་བ་ཟེར་དགོས་རྒྱུ་མཚན་དེ་ཁོ་དགེ་བ་དེ་ལ་བརྟེན་ནས་ཨ་ནི་ཁམས་གོང་མ་གཉིས་ལ་ཕན་ངེས་པ་སྐྱེ་ངེས་པ། ད་ཁོ་དགེ་བ་དེ་གི་འབྲས་བུ་དེ་གཡོ་གི་མ་རེད་གསུངས་རེད། ཕར་འགྱུར་འགྲོ་གི་མ་རེད་གསུངས་རེད། འོ་དེ་ཡིན་པ་སོང་ཙང་མི་གཡོ་བའི་ལས་ཟེར་ནས་ད་སྦྱར་བཞག་རེད་བ། འོ་དེ་ད་མདོར་ན་བསོད་ནམས་དགེ་བའི་ལས་དང་མི་གཡོ་བའི་ལས། དགེ་བའི་ལས་དང་མི་གཡོ་བའི་ལས་གཉིས་ལྷག་ཡོད་རེད་བ། འོ་དེ་ལྟ་བུ་མི་གཡོ་བའི་ལས་དང་དགེ་བའི་གི་ལས་དེ། དེ་ལ་འཇུག་ཡོང་དུས་དེ་ལ་ག་འདྲ་འདྲ་བོ་བྱེད་དགོས་རེད་ཟེར་ན། ཉི་ཟླ་ནམ་མཁར་ཐོགས་པ་མེད་ལྟར་སྤྱད་དགོས་རེད་གསུངས། འོ་ད་དེ་ལ་ཁོ་རང་ག་རེ་ཟེར་དགོས་རེད། ད་ལྟ་མགོན་པོ་ཀླུ་སྒྲུབ་ལ་སོགས་པ་ཁོང་རྣམ་པ་ཆ་ཚང་གིས་ཡང་ལས་དེ་གསུམ་དབྱེ་བ་ཕྱེ་ནས་མི་དགེ་བའི་ལས་དེ་ཡར་བཏང་ནས་དགེ་བ་དང་མི་གཡོ་བའི་ལས་གཉིས་པོ་དེ་དེའི་འོག་ལ་སྦྱར་བཞག་རེད་བ། དེ་ཡིན་པ་སོང་ཙང་ད་དེ་ཡང་མ་ཞུས་ན་ཡང་འགྲིག་གི་མི་འདུག་བ། ད་དམིགས་བསལ་གྱི་དེ་འདྲའི་གི་ཞིབ་ཆ་ཕྱེ་ནས་དགེ་བའི་ལས་མི་དགེ་བའི་ལས་མི་གཡོ་བའི་ལས་ཟེར་ནས་དེ་འདྲའི་དབྱེ་བ་མ་ཕྱེ་ན་ཡང་འགྲིག་གི་རེད། འོ་དེ་འདྲ་ཕྱེ་མི་དགོས་པ་བྱས། སྤྱིར་བཏང་ནས་བཟང་པོའི་གི་སྤྱོད་པ། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་བཟང་པོ་དེ་ལ་འཇུག་ཡོང་དུས། སྤྱད་ཡོང་དུས་ཨ་ནི་ག་འདྲ་ཅིག་སྤྱད་དགོས་རེད་ཟེར་ན། ཉི་ཟླ་ནམ་མཁར་ཐོགས་པ་མེད་པ་ལྟར་དུ་སྤྱད་དགོས་རེད་ཟེར་ནས་དེ་ནི་ཁ་ཐུག་ཞུས་བཞག་ན་ཡང་འགྲིག་གི་རེད། ད་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོ་དེ་དགེ་བའི་ལས་ཆགས་ཚར་བ། བསོད་ནམས་ཡིན་པ་རེད་བ། དེ་ཡིན་པ་སོང་ཙང་དེ་ལ་སྤྱད་ཡོང་དུས་ཉི་ཟླ་ནམ་མཁར་ཐོགས་པ་མེད་ལྟར་སྤྱད་དགོས་རེད་གསུངས། ད་ཡང་ད་ཉི་ཟླ་ནམ་མཁར་ཐོགས་པ་མེད་ལྟར་སྤྱད་ཟེར་དེ་ད་དཔེ་དེ་བཞག་ནས་དེ་གི་དོན་དག་ག་རེ་བསྟན་དགོས་རེད་ཟེར་ན། དཔེར་ན་ཟེར་རེད། དཔེ་ཁོ་རང་གི་དོན་དག་ག་རེ། ཉི་མ་དང་ཟླ་བ། ནམ་མཁའ་ལ་ཤར་ཡས་ཀྱི་ཉི་མ་དང་ནམ་མཁའ་ལ་ཤར་ཡས་ཀྱི་ཟླ་བ་དེ་རེད་བ། ད་ཉི་མ་དང་ཟླ་བ་དེ་ནམ་མཁའ་ལ་ཤར་ཡོང་གི་རེད་བ། ནམ་མཁའ་ལ་ཤར་ནས་ཤར་ནས་ནུབ་ནས་ནུབ་འགྲོ་གི་རེད་བ། འོ་དེའི་སྐབས་སུ་ཐོགས་པ་མེད་པ་བྱས་ནས་ད་ཁོ་འགྲོ་བཞག་གི་རེད་བ། ད་དེ་ཐོགས་པ་མེད་པ་ལྟར་དུ། འོ་ན་ད་དོན་དག་དཔེ་ག་འདྲའི་འདྲ་བོ་ཅིག་ལ་གོ་དགོས་རེད་ཟེར་ན། ཉི་མ་དང་ཟླ་བ་དེ་ནམ་མཁའ་ལ་ཤར་ནས་ཁོས་བྱ་བ་ག་རེ་བྱེད་ཀྱི་རེད། འཇིག་རྟེན་གྱི་མུན་པ་སེལ་བར་བྱེད་ཀྱི་རེད། དེ་ག་ནང་བཞིན་གྱི་ཉི་མའི་གི་འོད་ཟེར་འཕྲོ་ནས་ཕྱི་སྣོད་ཀྱི་རྩི་ཤིང་ལོ་ཏོག་ལ་སོགས་པ་ལ་དྲོད་བྱིན་ནས་ཡར་གོང་ནས་གོང་དུ་རྒྱས་པར་བྱེད་པ། ནང་བཅུད་ཀྱི་སེམས་ཅན་དེ་ཚོ་ལ་ཡིན་ན་ཡང་ཁོ་གི་ཉི་མའི་གི་འོད་ཟེར་གྱི་དྲོད་ལ་སོགས་པ་བྱིན་ནས་ཨ་ནི་ཚ་དྲོད་ལ་སོགས་པ་བྱིན་ནས་འཇིག་རྟེན་འདི་ཉིད་འཚོ་བར་བྱེད་དགོས་རེད་བ། འཇིག་རྟེན་དང་འཇིག་རྟེན་གྱི་འགྲོ་བ་གཉིས་ཀ་ཡང་ཉི་མ་དང་ཉི་མའི་གི་འོད་ཟེར་གྱིས་འཚོ་བར་བྱེད་དགོས་རེད་བ། དེ་ཡིན་དུས་ཙང་ནི་ཉི་མ་དང་ཟླ་བ་གཉིས་ཀྱི་ནམ་མཁའ་ལ་ཤར་ནས་འཇིག་རྟེན་གྱི་དོན་རྒྱ་ཆེན་པོ་བྱེད་ཀྱི་འདུག་བ། འོ་དེ་འཇིག་རྟེན་གྱི་དོན་རྒྱ་ཆེན་པོ་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ཉི་མ་དང་ཟླ་བ་གཉིས་འདི་ལ་ག་རེ་ཡོད་མ་རེད་ཟེར་ན། ཨ་ནི་ལན་དང་རྣམ་སྨིན་ལ་རེ་བ་ཡོད་མ་རེད་ཟེར་རེད། ད་དོན་དག་གཙོ་བོ་འདི་ལ་སྦྱར་དགོས་རེད། ལན་དང་རྣམ་སྨིན་ལ་རེ་བ་མེད་པ། ཉི་མ་དང་ཟླ་བ་གཉིས་ཀྱིས་འཇིག་རྟེན་གྱི་མུན་པ་སེལ་ནས་འཇིག་རྟེན་གྱི་དོན་བྱེད་ཡོང་དུས། དེ་ནི་དེ་ཁོ་གིས་འཇིག་རྟེན་གྱི་མུན་པ་སེལ་བ་དང་འཇིག་རྟེན་ལ་དྲོད་བྱིན་པ་ལ་སོགས་པ། འཇིག་རྟེན་དང་སྐྱེ་འགྲོ་ཐམས་ཅད་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་བསྒྲུབས་ཡོང་དུས། དེ་ལ་བརྟེན་ནས་ཨ་ནི་ཁོ་ལ་ལན་དང་རྣམ་སྨིན་དེ་འདྲས་ཅིག་རག་གི་རེད་བསམ་པ་གི། དེ་འདྲས་ཀྱི་ལན་དང་རྣམ་སྨིན་ལ་རེ་བ་དེ་འདྲས་ཡོད་རེད་པས་ཟེར་ན། ཉི་མ་དང་ཟླ་བ་ལ་དེ་འདྲ་བོ་ཡོད་མ་རེད་ཟེར། ད་ཡོད་ཡོད་མ་རེད་བ། ཡང་ཉི་མ་ཟླ་བ་ལ། འོ་དེ་ཡིན་པ་སོང་ཙང་འོ་དེ་ལན་དང་རྣམ་སྨིན་ལ་རེ་བ་མེད། དེ་ག་ནང་བཞིན་ཉི་མ་དང་ཟླ་བ་གི་ཁོ་རང་གི་དེ་ལྟ་བུའི་གི་འཇིག་རྟེན་གྱི་དོན་རྒྱ་ཆེན་པོ་ཞིག་བྱེད་ཀྱི་ཡོད་བསམ་པའི་གི་རློམ་སེམས་དང་ཁེངས་སེམས་ང་རྒྱལ་ལ་སོགས་པ་ཡང་ཡོད་མ་རེད་གསུངས་རེད། འོ་དེ་ཡིན་པ་སོང་ཙང་དེ་ནང་བཞིན་བྱས་ནས། ད་བྱང་ཆུབ་ཀྱི་བཟང་པོ་གི་སྤྱོད་པ་ལ་སྤྱད་ཡོང་དུས། འོ་དེ་འདྲའི་ནང་བཞིན་སྤྱད་དགོས་རེད་གསུངས་རེད། བཟང་པོ་གི་སྤྱོད་པ་ལ་སྤྱད་ཡོང་དུས་ཨ་ནི་ག་འདྲ་ཅིག་འོ་དེ་ནང་བཞིན་བྱས་ནས། དེ་ནི་ད་དེ་འདིའི་འགྲེལ་བཤད་འདི་གསལ་པོ་གཙང་མ་གཙང་རྐྱང་བྱས་ནས་གསལ་པོ་གསལ་ཤོས་དེ་སློབ་དཔོན་དབྱིག་གཉེན་གྱི་ཚིག་འདི་ཚོ་དཔེ་མ་སྲིད་ཡག་པོ་འདུག་བ། འདི་གསུངས་འདུག་བ། རྣམ་པར་སྨིན་པའི་གི་འབྲས་བུ་ལ་མི་ཆགས་པར་འགྲོ་བ་ཐམས་ཅད་ལ་ཕན་པ་དང་བདེ་བ་འབའ་ཞིག་ཁོ་ནའི་གི་ཕྱིར་སྤྱད་པ་དེ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཞེས་ཁོང་ནས་འབྱུང་ངོ་གསུངས་ནས། འདི་ཡིན་དུས་ཙང་ནི་བཟང་པོ་གི་སྤྱོད་པ་ལ་སློབ་པ་དེ་ཡང་སྤྱད་པ་དེ་ཡང་ག་རེ་རེད་ཟེར་ན། ཨ་ནི་འགྲོ་བ་ལ་ཕན་པ་དང་འགྲོ་བ་ལ་བདེ་བ་འབའ་ཞིག་ཁོ་ནའི་གི་ཆེད་དུ་སྤྱད་པ། བཟང་པོའི་སྤྱོད་པ་ལ་འཇུག་ཡ་དེ་ཡང་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡ་འབའ་ཞིག་གི་ཆེད་དུ། འགྲོ་བ་སེམས་ཅན་ཐམས་ཅད་ལ་བདེ་བ་ཐོབ་ཡ་གི་འབའ་ཞིག་གི་ཆེད་དུ་ཨ་ནི་སོ་སོ་གི་བཟང་པོ་གི་སྤྱོད་པ་དེ་ལ་སྤྱད་པ་ཅིག་ལ་སྤྱད་དགོས་ཀྱི་རེད་ཟེར། དཔེར་ན་ཉི་མ་དང་ཟླ་བ་ནམ་མཁའ་ལ་ཐོགས་པ་མེད་པར་རྒྱུ་བ་ནང་བཞིན་བྱས་ནས་ཉི་ཟླ་གཉིས་ཀྱིས་ནམ་མཁའ་ལ་ཐོགས་པ་མེད་པར་རྒྱུ་ནས་འཇིག་རྟེན་གྱི་དོན་རྒྱ་ཆེན་པོ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོ་འཇིག་རྟེན་གྱི་དོན་རྒྱ་ཆེན་པོ་བྱེད་པ་དེ་ལ་ལན་དང་རྣམ་སྨིན་ལ་རེ་བ་མེད་པ་བྱས་ནས་མེད་པ་ནང་བཞིན་བྱས་ནས་སོ་སོས་ཀྱང་བཟང་པོ་གི་སྤྱོད་པ་ལ་སྤྱད་པ་དེའང་ཨ་ནི་མ་འོངས་པ་ལ་ལན་དང་རྣམ་སྨིན་དེ་འདྲ་ཅིག་རག་གི་རེད་བསམ་པའི་གི་རེ་བ་དེ་འདྲ་མ་ཡིན་པ་བྱས་ནས་ཨ་ནི་ཁོ་བཟང་པོ་གི་སྤྱོད་པ་ལ་སྤྱོད་པ་དེ་ཨ་ནི་སེམས་ཅན་ལ་ཕན་ཐོགས་པ་ཁོ་ན་གི་ཆེད་དུ་ཨ་ནི་སེམས་ཅན་ལ་བདེ་བ་ཐོབ་པ་ཁོ་ན་གི་ཆེད་དུ་ཨ་ནི་སྤྱོད་པ་ཅིག་དེ་འདྲ་ཅིག་དགོས་ཀྱི་རེད་ཟེར། འོ་དེ་འདྲ་ཅིག་ཨ་ནི་སྤྱོད་ཐུབ་པར་ཤོག་ཟེར་བ་ཞིག་འོ་བཟང་པོ་སྤྱོད་པ་ལ་སྤྱོད་པ་དེ་ཡང་ཨ་ནི་ཉན་ཐོས་དང་རང་སངས་རྒྱས་ལྟ་བུ་འཇིག་རྟེན་ཕལ་པ་ལྟ་བུ་རང་དོན་ཡིད་བྱེད་ཀྱི་བསམ་བློ་བཏང་ནས་ངས་བཟང་པོ་གི་སྤྱོད་པ་ལ་སྤྱད་ནས་དེ་འདྲ་ཅིག་བྱས་པ་ཡིན་ན་མ་འོངས་པ་ལ་ལན་དང་རྣམ་སྨིན་དེ་འདྲ་ཅིག་འབྱུང་གི་རེད་བསམ་པ་དེ་འདྲ་མ་ཡིན་པ་བྱས་ནས་ངས་བཟང་པོ་གི་སྤྱོད་པ་ལ་སྤྱོད་པ་དེ་ཡང་ཉི་མ་དང་ཟླ་བ་ནམ་མཁའ་ལ་ཐོགས་པ་མེད་པར་རྒྱུ་ནས་འཇིག་རྟེན་གྱི་དོན་བྱེད་པ་ནང་བཞིན་བྱས་ནས་ཨ་ནི་ལན་དང་རྣམ་སྨིན་ལ་གང་ཡང་རེ་བ་མེད་པ་བྱས་ཨ་ནི། སེམས་ཅན་ཁོ་རང་རང་ལ་ཕན་ཐོགས་ཡ་ཁོ་ན་གི་ཆེད་དུ་བྱེད་ཀྱི་ཡོད་བསམ་པ་བྱས། འོ་སེམས་ཅན་དེ་ལ་བདེ་བ་ཐོབ་པ་ཁོ་ན་གི་ཆེད་དུ་མདོར་ན་གཞན་དོན་འབའ་ཞིག་ཟེར་དགོས་རེད། གཞན་དོན་འབའ་ཞིག་གི་ཆེད་དུ་ངས་སྤྱད་ཀྱི་ཡོད་བསམ་པ་བྱས། འོ་ལན་དང་རྣམ་སྨིན་ལ་རེ་བ་མེད་པའི་ཐོག་ནས་ཨ་ནི་སྤྱད་པ་ཅིག་ལ་གོ་དགོས་རེད་གསུངས། ཨ་ནི་འདི་སྤྱད་པར་ཤོག་ལན་དང་རྣམ་སྨིན་ལ་རེ་བ་མེད་པའི་ཐོག་ནས་ཨ་ནི་བཟང་པོ་གི་སྤྱོད་པ་ལ་འཇུག་ཐུབ་པར་ཤོག་ཟེར། ལན་དང་རྣམ་སྨིན་ལ་རེ་བ་མེད་པའི་ཐོག་ནས་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོ་དེ་ལ་ཨ་ནི་སྤྱད་ཐུབ་པར་ཤོག་ལོངས་སུ་སྤྱོད་ཐུབ་པར་ཤོག་ཟེར་ནས་འོ་དེ་འདྲ་ཅིག་གོ་དགོས་རེད་ཟེར་ནས། འོ་དེ་འདྲ་ཅིག་ནས་འོ་ད་དེ་དཔེ་དེ་ག་འདྲ་ཆགས་སོང་། འོ་དེ་དཔེ་གཉིས་པ་དེ་རེད་ད། དེ་དཔེ་གཉིས་པ་དེ་བ། ཉི་ཟླ་ནམ་མཁའ་ཐོགས་པ་མེད་པ་དང་སྤྱད། དོན་དག་ལ་ད་དེ་སྙིང་པོ་དེ་ག་བ་གོ་དགོས་རེད་ཟེར་ན་སྤྱད་ཟེར་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་སྤྱོད་པ་དེ་བྱས། སྤྱོད་པ་ལ་སྤྱོད་པ་ཟེར་ནས། སློབ་དཔོན་དབྱིག་གཉེན་གྱིས་གཙང་མ་གཙང་རྐྱང་གསུངས་བཞག་ར། སྤྱོད་པ་ལ་སྤྱོད་པ། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱོད་ཡོང་དུས་ད་རྣམ་པ་གཉིས། སྤྱོད་སྟངས་རྣམ་པ་གཉིས་རེད་ད། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱོད་ཡོང་དུས། ཇི་ལྟར་པདྨོ་ཆུ་མི་ཆགས་པ་བཞིན་དུ་སྤྱོད་ཡ་གཅིག་དང་ཉི་ཟླ་ནམ་མཁའ་ཐོགས་པ་མེད་པར་སྤྱོད་པ་གཉིས་ཀ། ད་འདི་ཁ་ཁ་མ་རེད་ད། གཉིས་ཀ་ཚང་དགོས་ཀྱི་རེད་གསུངས་རེད། ཁྱེད་ཚོ་གཉིས་ཀ་ཚང་བའི་ཐོག་ནས་ད་མདོར་བསྡུས་ན། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་བཟང་པོ་ལ་འཇུག་ནས་ཨ་ནི་སེམས་ཅན་གྱི་དོན་སྒྲུབ་ཡོང་དུས་སེམས་ཅན་གྱི་དོན། སེམས་ཅན་ལ་ཕན་བདེ་སྒྲུབ་ཡོང་དུས་ཨ་ནི། མེ་ཏོག་པད་མ་དེ་འདམ་ལས་སྐྱེས་ཀྱང་འདམ་གྱི་དྲི་མས་མ་གོས་པ་ནང་བཞིན་བྱས་ནས་སེམས་ཅན་ལ་ཕན་ཐོགས་སྒྲུབ་དགོས་རེད་ཟེར་བའི་དོན་དག་རེད། འོ་འདུག་བྱས་ནས་སེམས་ཅན་ལ་ཕན་ཐོགས་སྒྲུབ་ཀྱི་ཡོད། སེམས་ཅན་གྱི་དོན་རྒྱ་ཆེན་པོ་སྒྲུབ་ཀྱི་ཡོད་ཟེར་ནས། འཇིག་རྟེན་གྱི་དོན་རྒྱ་ཆེན་པོ་སྒྲུབ་ཀྱི་ཡོད། འགྲོ་བ་རྣམས་ཀྱི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་རྒྱ་ཆེན་པོ་སྒྲུབ་ཀྱི་ཡོད་ཟེར་ནས། ཅིག་ལབ་དེ་ག་ཕྱིན་ལབ་པ་གང་ཞིག་ལ་སྒྲུབ་ཀྱི་ཡོད་ཟེར་ནས་སོ་སོ་རང་ཉིད་ཨ་ནི་འཇིག་རྟེན་འདི་གི་སྐྱོན་གྱིས་ཚུར་གོས་སོང་བ་དང་འགྲོ་བ་རྣམས་ཀྱི་སྐྱོན་གྱིས་ཚུར་གོས་ནས་སོ་སོ་སྐྱོན་ཅན་ཆགས་སོང་བ་ཡིན་ན་འགྲིག་གི་ཡོད་མ་རེད་ད་ཟེར། འོ་དེ་ཡིན། འོ་ན་འགྲིག་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་མེ་ཏོག་པད་མ་འདམ་ལས་སྐྱེས་ཀྱང་འདམ་གྱི་དྲི་མས་མ་གོས་པ་ནང་བཞིན་བྱས་ནས་ཨ་ནི་གཞན་དོན་སྒྲུབ་དགོས་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་དགོས་རེད་ཟེར་བའི་དོན་དག་རེད། འོ་དེ་འདྲ་བྱས་སོ་སོ་རང་ཉིད་གཙང་སིང་ངེ་བྱས་ནས་ཨ་ནི་འདི་སྒྲུབ་དགོས་རེད། ཨ་ནི་དེ་ག་ནང་བཞིན་བྱས་ནས་གཞན་དོན་རྒྱ་ཆེན་པོ་སྒྲུབ་ཡོང་དུས་སྐབས་སུ་ཡང་གཞན་དོན་སྒྲུབ་པ་གང་ཞིག་ལ་ལན་དང་རྣམ་སྨིན་ལ་རེ་བ་དང་བཅས་པའི་སྒོ་ནས་གཞན་དོན་སྒྲུབ་ན་འགྲིག་གི་ཡོད་རེད་པས། ངས་གཞན་དོན་རྒྱ་ཆེན་པོ་ཅིག་སྒྲུབ་ཀྱི་ཡོད་ཟེར་ནས་རློམ་སེམས་དང་ཁེངས་སེམས་ང་རྒྱལ་དང་བཅས་པའི་སྒོ་ནས་འདི་འདྲས་བྱས་ནས་གཞན་དོན་སྒྲུབ་ན་འགྲིག་གི་ཡོད་རེད་པས། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱོད་ན་འགྲིག་གི་ཡོད་རེད་ཟེར་ན་འགྲིག་གི་ཡོད་མ་རེད་ད། འོ་ན་ག་འདྲས་འདྲ་བོ་བྱེད་དགོས་རེད་ཟེར་ན། གཞན་དོན་རྒྱ་ཆེན་པོ་སྒྲུབ་ཡོང་དུས་ཉི་མ་དང་ཟླ་བ་ནང་བཞིན་བྱས་ནས་ཨ་ནི་ཉི་མ་དང་ཟླ་བ་དེ་ནམ་མཁའ་ལ་ཐོགས་པ་མེད་པར་རྒྱུ་བ་ནང་བཞིན་བྱས་ནས་ལན་དང་རྣམ་སྨིན་ལ་རེ་བ་མེད་པར་ཉི་ཟླ་དེ་ནམ་མཁའ་ནས་རྒྱུ་ནས་འཇིག་རྟེན་གྱི་མུན་པ་བསལ་ནས་འཇིག་རྟེན་གྱི་དོན་རྒྱ་ཆེན་པོ་བྱས་ན་ཡིན་ན་ཡང་ཁོ་ལ་ལན་དང་རྣམ་སྨིན་ལ་རེ་བ་མེད་པ་དེ་ནང་བཞིན་བྱས་ནས་སོ་སོ་གི་གཞན་དོན་ལ་འཇུག་དགོས་ཀྱི་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་དགོས་ཀྱི་རེད་ཟེར་ནས། འོ་འདུག་བྱས་ནས་ད་དེ་གནད་འགག་དེ་ཧ་གོ་བ་བྱེད་དགོས་རེད། ད་གནད་འགག་དེ་ཧ་གོ་ཚར་བའི་རྗེས་སུ་དེ་སྨོན་ལམ་གྱི་ཐོག་ནས་སྨོན་ལམ་རྒྱབ་དགོས་རེད་བ། ངས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་པའི་སྐབས་སུ་ཡིན་ན་ཡང་མེ་ཏོག་པད་མ་འདམ་ལས་སྐྱེས་ཀྱང་འདམ་གྱི་དྲི་མས་མ་གོས་པ་ནང་བཞིན་ངས་འཇུག་ཐུབ་པ་ཤོག་བསམ་པ་བྱས། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱོད་ཡོང་དུས་ཨ་ནི་ཉི་མ་དང་ཟླ་བ་ནམ་མཁའ་ལ་ཐོགས་པ་མེད་པར་རྒྱུ་ནས་ལན་དང་རྣམ་སྨིན་ལ་རེ་བ་མེད་པ་ནང་བཞིན་ངས་ཀྱང་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱོད་ཡོང་དུས་དེ་ལྟ་བུའི་གི་ཉི་ཟླ་ནམ་མཁའ་ཐོགས་པ་མེད་པ་ནང་བཞིན་སྤྱོད་ཐུབ་པ་ཤོག་ཟེར་ནས་འོ་འདུག་བྱས་ནས། དོན་དག་དེ་སྨོན་ལམ་གྱི་ཚུལ་དུ་འགྲོ་ཐུབ་དགོས་རེད།